ལགས་སོ། ད་དེ་ནས་གཤམ་ལ་ཡ། མུ་མཐུད་ནས་ཞུ་ཡ་ལ་ད་དེ་རྗེས། འདི་ཚོ་ལ་ཞུ་མ་དགོས་ཟེར་བ། ད་རྒྱུན་གྱི་དམ་ཚིག་གསུམ་བསྲུང་ཚུལ་ཟེར་ཡ་དེ་ཡིན་པ་རེད། རྒྱུན་གྱི་དམ་ཚིག་གསུམ་བསྲུང་ཚུལ་དེ་ལ་ཡ་ཤོ་ལོ་ཀ་གསུམ་ཡོང་བསྡད་འདུག་བ། ད་དེའི་ནང་ནས་ཤོ་ལོ་ཀ་དང་པོ་དེ་ལ་ཡ། རྟག་ཏུ་རང་གི་དམ་ཚིག་བསྲུང་། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་འབུལ། འདི་ནི་སངས་རྒྱས་ཀུན་དང་འདྲ་གསུངས་ཡིན་པ་རེད། ད་དེ་ལེགས་སྦྱར་དང་བོད་འགྱུར་རྒྱ་འགྱུར་ཤན་སྦྱར་དེ་དེ་རེད་ཤག་འོ་ལགས་སོ། ད་ད་ལྟ་དམ་ཚིག་གསུམ། རྒྱུན་གྱི་དམ་ཚིག་གསུམ་བསྲུང་ཚུལ་གསུངས་པའི་སྐབས་ལ་ཡ་ད། ས་བཅད་འདི་ལ་ཡ་ཤོ་ལོ་ཀ་གསུམ་ཡོད་རེད། ཚིགས་བཅད་གསུམ། ད་ཚིགས་བཅད་གསུམ་པོ་དེ་ཡང་གཙོ་བོ་གཅིག་མཉེས་པའི་སྒོ་ནས་བླ་མ་བསྟེན་ཚུལ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དང་པོ་ཤོ་ལོ་ཀ་དང་པོ་དེ་གིས། གསང་སྔགས་ཉམས་སུ་ལེན་པའི་རྣལ་འབྱོར་པ་ཞིག་ཡིན་པ་ཡིན་ན་ཨ་ནི་དུས་རྟག་ཏུ་ཉམས་སུ་ལེན་དགོས། ཉམས་སུ་ལེན་བྱ་རུ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉམས་སུ་ལེན་བྱ་གཙོ་བོ་གསུམ་ཡོད་རེད། གཙོ་བོ་གསུམ་ཡོད་པའི་ནང་ནས་གཅིག་དེ་ག་རེ་ཟེར་ན་དུས་རྟག་ཏུ་ད་དམ་ཚིག་བསྲུང་དགོས་པ་དེ་རེད། དུས་རྟག་དམ་ཚིག་བསྲུང་དགོས་པ་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན་ཨ་ནི་དུས་རྟག་ཏུ་དེ་བཞིན་གཤེགས་པ་མཆོད་པ་བྱེད་དགོས་རེད། དེ་བཞིན་གཤེགས་པ་ཐམས་ཅད་མཆོད་པར་བྱེད་དགོས་རེད་གསུང་ཡ་དེ་ཡིན་པ་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་དུས་རྟག་ཏུ་བླ་མ་ལ་ཡ་ཨ་ནི་མཆོད་པ་འབུལ་ཡ་ཟེར་ན་འདྲ་འདུག་འབུལ་བ་ཕུལ་ཡ་ལ་སོགས་པ་དེ་གལ་ཆེན་པོ་ཡིན་གསུངས་ཡོད་པ་རེད། ད་དེ་ནས་ཤོ་ལོ་ཀ་ལྷག་མ་དེ་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་དམ་ཚིག་གསུམ་གྱི་ནང་ལོགས་ནས་ཀྱང་དམིགས་བསལ་བླ་མ་ལ་ཡ་ཨ་ནི་འབུལ་བ་ཕུལ་ཡ་ལ་སོགས་པ། དེ་འདྲའི་གི་སྒོ་ནས་ཅིག་བླ་མ་བསྟེན་ཡ་དེ་གལ་ཆེན་པོ་རེད། ད་ད་ནང་བཞིན་བླ་མ་ལ་འབུལ་བ་ཕུལ་ཡ་དེ་ཡང་ཅིག་སོ་སོའི་གི་ག་རེ་ཞུ་བ་ད། ཅིག་ག་རེ་ཞུ་བ། དངོས་པོ་ལོངས་སྤྱོད་ཀྱི་ནང་གི་དཔེ་བཟང་ཤོས་ཨ་ནི། ལོངས་སྤྱོད་ཀྱི་ཕུད་དེ་ཚོས་ཀྱི་བླ་མ་མཆོད་དགོས་རེད་གསུངས་ཡ་དེ་འདྲ་ཡིན་པ་རེད། ད་དེ་ཡང་ཤོ་ལོ་ཀ་གསུམ་པོ་དེ་གི་དོན་དག་དཔེ་ཏོག་ཙམ་ཅིག་ག་རེ་ཞུ་རེད། རེ་རེ་བཞིན་དུ་ཞིབ་ཕྲ་བཤད་པ་ཡིན་ན། དང་པོ་ཤོ་ལོ་ཀ་དང་པོའི་གི་དོན་དག་དེ་རྒྱ་འགྲེལ་གྱི་དགོངས་པ་དང་བྱས་པ་ཡིན་ན། ཨ་ནི་རྟག་ཏུ་རང་གི་དམ་ཚིག་བསྲུང་ཟེར་ཡ་དེ་གི་སློབ་མའི་གི་ཨ་ནི་དུས་རྟག་ཏུ་ཟེར་ན་འདྲ་འདུག་དུས་རྒྱུན་དུ་བྱེད་དགོས་ཡ་ག་རེ་ཡིན་པ་དེ་ཨ་ནི་འདི་ནང་བསྟན་གྱི་ཡོད་པ་རེད་གསུངས་རེད། ད་རྟག་ཏུ་ཟེར་ཡ་དེ་གི་རྒྱུན་དུ་ལབ་དགོས་རེད་པ། རྒྱུན་དུ། རྒྱུན་དུ་དམ་ཚིག་རྣམས། དམ་ཚིག་དེ་ཚོ་ཨ་ནི་རྒྱུན་དུ་བསྟེན་པའམ་བསྲུང་དགོས་རེད་གསུངས་ཡོད་པ་རེད། ད་དེ་ནས་དེ་བཞིན་གཤེགས་པ་ཟེར་ཡ་དེ་ལ་ཡ་ཁོ་འགྲེལ་བཤད་རྒྱག་སྟངས་མི་འདྲ་གཉིས་གསུངས་འདུག་ག་རྒྱ་འགྲེལ་ནང་ལོགས་ལ། དེ་བཞིན་ཉིད་དུ་གཤེགས་ནི། ཨ་ནི་དེ་ནི་བྱོན་པ་ཡིན་པའི་ཕྱིར་ན་དེ་བཞིན་གཤེགས་པ་ཡིན། ཡང་ན་སེམས་ཅན་གྱི་དོན་གྱི་རྒྱུར་གཤེགས་པ་དེ་བཞིན་དུ་ཨ་ནི་སེམས་ཅན་གྱི་དོན་མཛད་ནས་བྱོན་པ་ཡིན་དུས་ཙང་ནི་དེ་བཞིན་གཤེགས་པ་ཡིན་བྱས་བྱས། གང་ལྟར་དེ་བཞིན་གཤེགས་པ་དེ་ལ་འགྲེལ་བཤད་སྐྱོན་སྟངས་མི་འདྲ་གཉིས་སྐྱོན་འདུག་ག་གང་ལྟར་ཡང་ད་དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་དེ་ལ་གོ་གི་ཡོད་རེད་པ། ཨ་ནི་སངས་རྒྱས་དེ་ཚོ་ལ་ཡ་ཨ་ནི་དུས་རྟག་ཏུ་མཆོད་དགོས་རེད། རྟག་ཏུ་ཟེར་ཡ་དེ་ཨ་ནི་ཉི་མ་རེ་རེ་བཞིན་དུ་ཅིག་མཆོད་པ་སྣ་ཚོགས་པས་མཆོད་པར་བྱེད་དགོས་རེད་གསུངས་ཡིན་པ་རེད། ཡང་། རྟག་ཏུ་བླ་མ་ལ་ཡང་མཆོད་ཟེར་ཡ་གི་རྟག་ཏུ་ཟེར་ཡ་དེ་ཨ་ནི་དུས་ཐམས་ཅད་དུ། བླ་མ་ཟེར་ཡ་དེ་ཨ་ནི་རང་གི་སློབ་དཔོན་ལ་ཡ་ཨ་ནི་འབུལ་བ་ཕུལ་དགོས་རེད། འབུལ་བ་སྟོབ་ཅིང་སྦྱིན་པར་བྱ་བ། སྟོབ་ཅིང་སྦྱིན་པར་བྱ་བ། འབུལ་བ་སྟོབ་པའམ་ཨ་ནི་འབུལ་བ་ཕུལ་དགོས་རེད་གསུངས་ཡོད་པ་རེད། ད་འོ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་བཞིན་དུ་ད་དུང་ཨ་ནི་བླ་མ་ལ་ཡང་འབུལ་བ་ཕུལ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་ལ་ཨ་ནི་མཆོད་པ་ཕུལ་ཟེར་ལབ་འདུག་ག་ད་ག་རང་གིས་འགྲིག་གི་རེད་བ། དེ་ལས་གཞན་དུ་གྱུར་པའི་ཡང་བླ་མ་ལ་ཡང་འབུལ་བ་ཕུལ་དགོས་རེད་ཟེར་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི། དེ་ནི་སངས་རྒྱས་ཀུན་དང་མཉམ་ཟེར་ཡག་གི་ཚིག་དེ་བྱུང་བ་རེད། དེ་ནི་འདི་ནི་སངས་རྒྱས་ཀུན་དང་མཉམ་ཟེར། འདི་ཟེར་ཡག་དེ་བླ་མ་ལ་གོ་བ་ཡིན་པའི་ཆེད། འདི་ནི་ཟེར་ཡག་དེ་བླ་མ་ལ་གོ་བ་བྱས། སངས་རྒྱས་ཀུན་དང་མཉམ་ཟེར་ཡག་དེ་ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་དང་འདྲ་པོ་རེད། བླ་མ་དེ་དེ་བཞིན་གཤེགས་པ་སངས་རྒྱས་ཐམས་ཅད་དང་གཅིག་པ། སངས་རྒྱས་ཐམས་ཅད་དང་འདྲ་པོ་ཆགས་བསྡད་ཡོད་རེད་གསུངས་ཡིན་པ་རེད། ད་སྐབས་དེ་དུས་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་བླ་མ་དང་སངས་རྒྱས་འདྲ་ཚུལ་ཟེར་ན་འདྲ་འདུག་བླ་མ་དང་སངས་རྒྱས་གཉིས་པོ་དེ་ཨ་ནི་མཚུངས་པ་ཡིན་པའི་རྒྱུ་མཚན་ཁ་ཤས་ཤིག་གསུངས་བཞག་ཡིན་ན་ཡང་ད་དེ་རིང་འདིར་བཤད་མ་དགོས་པ་བྱས། ཨ་ནི་རྗེས་ལ་ཡང་བླ་མ་སངས་རྒྱས་སུ་ལྟ་བ་གསུངས་པའི་སྐབས་ལ་ཡང་བཤད་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་འབྲེལ་ཆེ་བ་འདྲ་པོ་ཅིག་དང་། ཐད་ཆེ་བ་འདྲ་པོ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཞུ་ཡ་བྱས་རེད་པ། ད་དེའི་གི་ཨ་ནི་རྒྱ་འགྲེལ་གྱི་ཤོ་ལོ་ཀ་དང་པོའི་གི་དགོངས་པ་རྒྱ་འགྲེལ་གྱི་གསུང་སྟངས་འདྲ་པོ་དེ་དེ་འདྲས་ཅིག་ཤག་ད་དེ་ནས་རྗེ་ཙོང་ཁ་པ་ལ་སོགས་པའི་གི་ད་བོད་ཀྱི་བླ་མ་གོང་མ་རྣམས་ཀྱི་གསུང་སྟངས་འདྲ་པོ་དེ་ག་འདྲ་ཅིག་རེད་འདུག་ཟེར་ན། ད་ལྟ་རྗེ་ཙོང་ཁ་པའི་དགོངས་པ་དེ་བྱས་པ་ཡིན་ན། ཨ་ནི་རྟག་ཏུ་རང་གི་དམ་ཚིག་བསྲུང་ཟེར་ཡག་གི་དམ་ཚིག་དེ་ཨ་ནི་ལྷག་པའི་ལྷ་ཡི་སྐུ་གསུང་ཐུགས་ཀྱི་རྣལ་འབྱོར་རམ་སྐུ་གསུང་ཐུགས་ཀྱི་དམ་ཚིག་རྟག་ཏུ་བསྲུང་བ་ཞེས་བྱས་དེ་འདྲ་ཅིག་ལ་གོ་དགོས་ཡོད། དེའི་ནང་ནས་ཨ་ནི་རྟག་ཏུ་ཟེར་ཡག་དེ་མི་ཟད་པའི་དགེ་བ་དང་བསྲུང་བའི་དོན་ཡིན། ད་སྡོམ་པ་ལ་གནས་པའམ་མི་གཡོ་བ། དེ་ཤཱནྟི་པས་ཀྱིས་ད་དེ་འདྲ་གསུངས་ཡོད་རེད། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་ཨ་ནི་རྟག་ཏུ་རང་གི་དམ་ཚིག་བསྲུང་ཟེར་ཡག་དེ་དམ་ཚིག་དེ་ཨ་ནི་སྐུ་གསུང་ཐུགས་ཀྱི་དམ་ཚིག་གསུམ་ལ་ཡ་དགོངས་པ་ཡིན་ཞེས་དེ་འདྲ་གསུངས་འདུག་བ། ད་སྐུ་གསུང་ཐུགས་ཀྱི་དམ་ཚིག་གསུམ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལོགས་ལ་ཡ་རིག་པ་འཛིན་པའི་གི་སྡོམ་པ་བཤད་པའི་ཁ་ཐུག་ལ་ཡ། ད་སྐུ་ཡི་དམ་ཚིག་ཟེར་ཡག་དེ་ག་འདྲ་ཅིག་ལ་ཡང་འགྲེལ་བཤད་བསྐྱོན་པ་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེའི་རང་བཞིན་ཅན་ཡིན། དེ་འདྲ་ཡིན་དུས་ཙང་ནས། སྐྱེས་པ་ཕོ་ཡིན་ནའང་འདྲ། བཟང་མོ་མོ་ཡིན་ནའང་འདྲ། གང་ལ་ཡང་ཨ་ནི་བརྙས་བཅོས་བཤད་ཡག་མེད། བརྙས་བཅོས་མི་བཤད་ཡག་དེ་སྐུ་རྡོ་རྗེའི་དམ་ཚིག་ཡིན། ཨ་ནི་ད་ག་ནང་བཞིན་གྱི་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་པའི་ག་རེ་ཞུ་རེད་ཅིག་བློ་ཕམ་དུ་མི་འཇུག་པ་ཟེར་བ་རེད། ཀུན་ཏུ་རྟོག་པའི་སུན་ཕྱུང་ནས་ཟུག་རྔུ་སྐྱེད་པ་ཟེར། ཅིག་བློ་ཕམ་དུ་མི་འཇུག་པ། ད་ག་ནང་བཞིན་རང་དང་གཞན་སེམས་ཅན་ཐམས་ཅད་ལ་གནོད་པ་མི་བྱེད་པ། དེ་ཨ་ནི་ཐུགས་ཀྱི་དམ་ཚིག་ཡིན། ད་ག་ནང་བཞིན་གྱི་ཨ་ནི་ཚིག་རྩུབ་སྤངས་ནས་ཨ་ནི་རང་ཅིག་ནམ་རྒྱུན་སྐད་ཆ་བཤད་པའི་སྐབས་ལ་ཡ་མི་གཞན་དག་ལ་ཡ་ཅིག་གནོད་པ་འགྲོ་ཡག་དང་དེ་འདྲའི་མི་གཞན་དག་ལ་ཡ་ད་ཅིག་ག་རེ་ཞུ་རེད། རྣ་བ་ལ་མི་སྙན་པའི་གི་ཅིག་ཚིག་དེ་འདྲའི་ཚིག་རྩུབ་དེ་འདྲའི་སྤངས་བྱས་ནས་ཨ་ནི་པའི་སེམས་ཅན་གཞན་ཡིད་དགའ་བའི་གི་གཏམ་གྱིས་ཨ་ནི་ཅིག་རྣ་བ་བདེ་བར་བྱས་པ་དེ་ཨ་ནི་གསུང་གི་དམ་ཚིག་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་ཨ་ནི་ཁུངས་འདི་ག་རེ་དྲངས་གནང་རེད་ཟེར་ན། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་དེ་ཁུངས་དྲངས་གནང་རེད་འདུག་བ། ད་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་དེ་ད་ལྟ་བླ་མ་50་པའི་གི་ཁུངས་བཅོལ་སའི་གི་ད་རྒྱུད་མང་པོ་ཅིག་ཡོད་པའི་ནང་ལོགས་ནས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་དེ་ཨ་ནི་ཕལ་ཆེར་ཁུངས་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་སྐབས་འདི་ལ་ཡ་རྟག་ཏུ་རང་གི་དམ་ཚིག་བསྲུང་ཟེར་ཡག་དེ་ཨ་ནི་སྐུ་གསུང་ཐུགས་ཀྱི་ད་ལྟ་ཤེས་བྱ་ཀུན་ཁྱབ་མཛོད་ནས་གསུངས་པ་ནང་བཞིན་སྐུ་གསུང་ཐུགས་ཀྱི་དམ་ཚིག་གསུམ་ལ་ཡ་གོ་བ་ལེན་པ་ཡིན་ན་ཡང་ཨ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་དྲན་འདུག་ད་སྤྱིར་བཏང་གི་ང་རང་ཚོས་ད་ལྟ་བླ་མ་50་པའི་ནང་ནས་བླ་མ་བསྟེན་ཚུལ་དེ་གལ་ཆེན་པོ་རེད་ཞེས་གསུངས་ཡོད་རེད་པ། བླ་མ་བསྟེན་ཚུལ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་དམ་ཚིག་སྲུང་ཡག་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ཡང་ག་རེ་རེད་ཟེར་ན། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་ལྟོས་ས་ལྟོས་འཇོག་རུ་ཆགས་བསྡད་ཡོད་རེད་པ། གསང་སྔགས་ཀྱི་དམ་ཚིག་གི་རྩ་བ་དེ་ཡང་བླ་མ་ལ་ཐུག་ཡོད་པ་བྱས། དམ་ཚིག་མ་བསྲུངས་པ་ཡིན་ན་ཨ་ནི་བླ་མ་ལ་ཡང་བསྙེན་བཀུར་ཞུ་ཐབས་མེད་པ་ཡིན་དུས་ཙང་ནས། ཨ་ནི་ཕན་ཚུན་གཅིག་གིས་གཅིག་དམ་ཚིག་སྲུང་ཡག་དང་བླ་མ་བསྟེན་ཡག་ཟེར་ཡག་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་དམ་ཟབ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་བསྟེན་ཡག་དང་དམ་ཚིག་སྲུང་ཡག་གཉིས་ག་རེ་གལ་ཆེ་གི་རེད་ཅེས་དེ་འདྲའི་གདམ་ག་བྱེད་ཡག་མེད་བསྡད་པ་འདྲ་ཅིག་བླ་མ་བསྟེན་པ་ཡིན་ན་ཨ་ནི་དམ་ཚིག་སྲུང་དགོས་ཡག་དམ་ཚིག་སྲུང་ཡིན་ན་བླ་མ་བསྟེན་དགོས་ཡག་བཟོ་འདྲ་ཅིག་ད་དེ་འདྲའི་རུ་ཆགས་བསྡད་འདུག་བ། ད་དེ་ནས་གཉིས་པ་རྟག་ཏུ་དེ་བཞིན་གཤེགས་པ་མཆོད་ཟེར་ཡག་དེ་གི་ད་ལྟ་རྡོ་རྗེ་སེམས་དཔའ་ལ་སོགས་པའི་དཀྱིལ་འཁོར་མཆོད་པ་དེ་གསུངས་འདུག་བ། ད་འདིའི་སྐབས་ནས་རྡོ་རྗེ་སེམས་དཔའ་ཟེར་ཡག་དེ་ཕྱོགས་གཅིག་ནས་ང་རང་ཚོ་ནམ་རྒྱུན་ག་རེ་ཞུ་རེད། རྡོ་རྗེ་སེམས་དཔའ་ཟེར་ཡག་དེ་ཡང་སྡིག་སྒྲིབ་དག་པར་བྱེད་པའི་གི་ལྷ་ཡོངས་གྲགས་འདྲ་པོ་ཅིག་རྡོ་རྗེ་སེམས་དཔའ་ཟེར་ཡག་ཅིག་ཡོད་རེད་པ། དེ་ལ་གོ་ནའི་འགྲིག་གི་འདུག་དེ་ཡིན་ན་ཡང་ད་ཡང་མཐའ་གཅིག་རྡོ་རྗེ་སེམས་དཔའ་ཟེར་ཡག་དེ་ཨ་ནི་ལྷ་བྱེ་བྲག་པ་ཅིག་ལ་གོ་བ་མ་ཡིན་པ། རྡོ་རྗེ་སེམས་དཔའ་ཟེར་ཡག་དེ་ཡང་གསང་སྔགས་བླ་མེད་དུ་བྱས་པ་ཡིན་ན་ཨ་ནི་རིགས་དྲུག་གི་ཁྱབ་བདག་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་ཁོ་རང་ལ་རྡོ་རྗེ་སེམས་དཔའི་སྒྲ་འཇུག་ཡག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེས་མཚོན་པའི་གི་ད་མདོར་ན། ཅིག་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་གི་དུས་རྟག་ཏུ་ཅིག་དཀྱིལ་འཁོར་གྱི་ལྷ་དེ་ཚོ་པའི་སྤྱན་དྲངས་ནས་དེ་ལ་མཆོད་པ་ཕུལ་ཡག་ད་ཡང་ན་ཅིག་ས་ཆོག་དང་སྟ་གོན་དངོས་གཞི་ལ་སོགས་པ་རིམ་པ་བཞིན་དུ་བྱས་ནས་ཨ་ནི་དཀྱིལ་འཁོར་གྱི་ཆོ་ག་ད་ཅིག་བདག་མདུན་བུམ་སྒྲུབ་ལ་སོགས་པའི་ད་དཀྱིལ་སྒྲུབ་མཆོད་རྒྱས་པ་བྱས་བྱས་ད་དེ་འདྲ་གི་སྒོ་ནས་ཅིག་དཀྱིལ་འཁོར་གྱི་ལྷ་ཚོགས་མཆོད་ཡག་དེ་ཚོ་གལ་ཆེན་པོ་རེད། དེ་ཡང་ད་ཅིག་མཆོད་པ་དང་བསྟོད་པ་དེ་ཚོ་ཡིན་ན་ཡང་ སྤྲོས་པ་གང་རྒྱས་རྒྱས་བྱས་ནས་ད་ཅིག་མང་པོ་ཅིག་ད་དེང་སང་དུས་ཚོད་ལ་ཡ་མི་མང་པོ་ཅིག་ད་དུས་ཚོད་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་འདོན་པ་མང་པོ་འདོན་རྒྱས་པ་བྱས་ཡོང་དུས་ཙང་ནི་ཉོབ་འགྲོ་གི་འདུག་བ། དངོས་གནས་བྱས་པ་ཡིན་ན་ཨ་ནི་མཆོད་པ་དང་བསྟོད་པ་རྒྱས་པ་ག་ཚོད་ཅིག་གི་སྤྲོས་པ་རྒྱས་པ་བྱས་པ་ཡིན་ན་དེ་ཚོད་ཅིག་གི་ཚོགས་རྫོགས་འབུལ་ཆེ་བ་ཡིན་ཞེས་བྱས་བླ་མ་གོང་མ་མང་པོའི་གི་བསྐྱེད་རིམ་གྱི་རྣམ་བཤད་ཀྱི་ནང་ལ་གསུངས་འདུག་བ། ད་ག་ནང་བཞིན་གྱི་ད་དཀྱིལ་འཁོར་སྒྲུབ་མཆོད་དེ་ཚོ་ལ་བརྟེན་བྱས་ནས་བདག་འཇུག་ལེན་ཡག་ཅིག་ཡོད་རེད་པ། བདག་འཇུག་ལེན་ཡག་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་དམ་ཚིག་ཉམས་ཆག་སེལ་ཡག་གི་ཆེད་དུ་ཨ་ནི་བདག་འཇུག་ལེན་ཡག་དེ་གལ་ཆེན་པོ་ཡིན་པ་རྒྱུད་སྡེ་རྒྱ་གཞུང་མང་པོའི་ནང་ལ་གསུངས་ཡོད་རེད་པ། ད་དེ་ལ་ཡང་ངེད་ཀྱི་ལོ་རྒྱུས་དཔེ་མཚོན་རེ་ཞུས་པ་ཡིན་ན་ད་ལྟ་ཕག་གྲུ་བཀའ་བརྒྱུད་ཀྱི་བླ་མ་སྤྱན་སྔ་བསོད་ནམས་རྒྱལ་མཚན་ཞུ་ཡག་ཅིག་ཡོད་རེད། ཁོང་གིས་ཁོ་རང་གི་ད་བརྗེད་ཐོ་ཟིན་བྲིས་ལ་བཀོད་བཞག་པ་ཅིག་གི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན་ཨ་ནི་ཁོང་གིས་བདེ་མཆོག་ལུ་ཧི་པའི་གི་ལུ་ཧི་པ་གཅིག་པུའི་གི་བདག་འཇུག་230ལེན་མྱོང་། བདེ་མཆོག་ནག་པོ་པའི་ལུགས་ཀྱི་བདག་འཇུག་180ཐམ་པ་ལེན་མྱོང་། བདེ་མཆོག་དྲིལ་བུ་པའི་ལུགས་ཀྱི་བདག་འཇུག་350ཐམ་པ་ལེན་མྱོང་ཞེས་བྱས་ད་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་བསྡད་པ་ཡིན་པ་རེད། ད་དེ་དཔེ་མཚོན་ཙམ་ཞིག་རེད་བ། ད་གཞན་དེ་དང་དེ་འདྲ་བ་ད་བོད་ལ་ཡ་ཅིག་དཀྱིལ་འཁོར་སྒྲུབ་མཆོད་གྲངས་མེད་པ་གནང་ནས་ཨ་ནི་ད་ཅིག་དེ་བདག་འཇུག་མང་པོ་ལེན་མྱོང་མཁན་དེ་འདྲས་ཀྱི་ད་བླ་མ་དང་གྲྭ་པ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་གདན་ས་གྲྭ་ཚང་ཁག་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་དཀྱིལ་འཁོར་སྒྲུབ་མཆོད་མང་པོ་ཚུགས། ཨ་ནི་དེ་ཚོ་ལ་བརྟེན་ཅིག་བདག་འཇུག་ལེན་ཡག་དེ་འདྲའི་མང་པོ་གནང་མཁན་མང་པོ་ཡོད་རེད་བ། དེ་གནང་དགོས་པའི་དགོས་པ་རྒྱུ་མཚན་ཆེན་པོ་ཡོད་བསྡད་པ་རེད། ད་མ་གཏོགས་ད་ག་སུ་གས་ཅིག་ཉི་མ་མི་འཁྱོལ་ནས་ཅིག་པའི་གར་ཆུང་འདོན་པ་འདོན་བསྡད་པའི་བཟོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ལགས་སོ། ད་དེ་ནས་ཤོ་ལོ་ཀ་གཉིས་པ། ཤོ་ལོ་ཀ་གཉིས་པ་དེ་དེ་རེད་འདུག་བ། ག་རེ་ཟེར་ད་གིན། ཤོ་ལོ་ཀ་གཉིས་པ་དེ། མི་ཟད་དེ་ཡི་འདོད་པ་ནི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དང་དེ་ནི་བླ་མར་སྦྱིན་ཟེར་དེ་རེད་འདུག་བ། ད་དེའི་དོན་དག་དེ་ག་རེ་གསུང་དགོས་པ་ཟེར་ན། ཨ་ནི། ད་དེའི་དོན་དག་དེ་སྔོན་ལ་རྒྱ་འགྲེལ་གྱི་དགོངས་པ་བྱས་ནས་མར་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཤོ་ལོ་ཀ་གཉིས་པ་འདི་གིས་བླ་མ་ལ་ཡང་འབུལ་བ་ཕུལ་ཡག་ལ་ཡང་སྤྲོ་བ་སྐྱེད་པའི་ཆེད་དུ་གསུངས་པ་ཡིན་ཞེས་དེ་འདྲ་གསུངས་འདུག་བ། ད་དེ་ཡང་། ཅུང་ཟད་ཡིད་འོང་གང་དང་གང་ཟེར་ཡག་གི་ཚིག་དེ་སྔོན་ནས་ཡོང་བསྡད་ཀྱི་འདུག་བ། ཁོ། ག་རེ་ཟེར། རྒྱ་དཔེ་གི་ཚིག་གི་འགྲོ་སྟངས་དང་བོད་དཔེ་དེ་ཡང་ཏོག་ཙམ་འདྲ་གི་མ་རེད་པ། རྒྱ་དཔེ་ནང་ལོགས་ལ་ཅུང་ཟད་ཡིད་འོང་གང་དང་གང་ཟེར་ཡག་གི་ཚིག་དེ་སྔོན་ནས་ཡོང་བསྡད་ཀྱི་འདུག་ད་དེ། ཅུང་ཟད་ཡིད་འོང་གང་དང་གང་ཟེར་ཡག་དེ་ད་ང་རང་ཚོའི་གི་ག་རེ་ཟེར། བླ་མ་50པའི་གི་དཔེ་གི་ནང་ལོགས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་བླ་མ་50པའི་རྒྱ་འགྲེལ་གྱི་ནང་ལོགས་ལ། གང་གང་ཐུགས་བབ་ཅུང་ཟད་གང་ཟེར་དེ་འདྲ་གསུངས་འདུག་བ། ད་མདོར་ན་གང་དང་གང་ཟེར་བྱས་བྱས་གང་གཉིས་ཡོང་དགོས་ཡ་ཅིག་གང་གཉིས་ཡོང་དགོས་ཡ་དེ་ག་རེ་ཟེར་ན། དངོས་པོ་དང་ནོར་དང་འབྲུ་ལ་སོགས་པ་གང་དང་གང་ག་རེ་ཡིན་ན་ཡང་ཟེར་ཡ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་གོ་ཡ་ཡིན་པ་འདྲ། ད་དེ་ནས་ཅུང་ཟད་ཡིད་འོང་ཟེར་བྱས་བྱས་ད་ལྟ་ང་ཚོའི་བླ་མ་50པའི་གི་རྩ་ཚིག་ནང་ལོགས་ལ་ཡིད་འོང་ཟེར་ཡ་དེ་གསུངས་འདུག་བ། ཡིན་ན་ཡང་ད་ལྟ་རྒྱ་འགྲེལ་གྱི་ནང་ལོགས་ལ་ཐུགས་བབ་ཟེར། ཐུགས་ལ་བབ་པ་ཟེར་ཏེ། ཐུགས་ལ་བབ་པ་ཟེར་ཡ་དེ་ཕལ་ཆེར་གོ་བ་ཡག་ག་མེད་རེད་བསམ་བསམ་ཞིག་འདུག་ག་རེ་ཟེར་ན། ད་ཡིད་དུ་འོང་བ་ཟེར་ཡ་དེ་ད། སོ་སོའི་ཡིད་དུ་འོང་བ་ཡིན་དང་བླ་མའི་ཐུགས་ལ་བབ་པ་ཡིན་དེ་གསལ་པོ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་ཡིན་ན་ཡང་ཐུགས་ལ་བབ་པ་ཟེར་ཡ་དེ་གི་ཨ་ནི་ཐད་ཀར་ཅིག་བླ་མ་དེ་གི་ཐུགས་ལ་བབ་མ་བབ་པའམ་བླ་མ་དེ་ཐུགས་དགྱེས་མ་དགྱེས་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་གོ་དགོས་འདུག་བ། བྱས་ཙང་ཐུགས་ལ་བབ་པ་ཟེར་ཡ་དེ་གཙོ་བོ་བླ་མ་དེ་ཨ་ནི་ཐུགས་དགྱེས་མ་དགྱེས་འདྲ་པོ་ཅིག་གོ་དགོས་ཡ་མ་གཏོགས་ཅིག་སོ་སོའི་ཡིད་དུ་འོང་མ་འོང་། སོ་སོའི་སྣང་བ་ལ་འགྲོ་མ་འགྲོ་ཟེར་ཡ་ཅིག་དེ་ཡིན་ས་མ་རེད། མདོར་ན་ཅིག་བླ་མ་སོ་སོའི་གི་བླ་མ་དེ་གི་ཨ་ནི་ཐུགས་ལ་བབ་མ་བབ་པའམ་ཡང་ན་བླ་མ་དེ་ཐུགས་དགྱེས་མ་དགྱེས་ཟེར་ཡ་འདྲ་པོ་ཅིག་གང་ལྟར་འབུལ་བ་ཅིག་འབུལ་བ་ག་རེ་ཕུལ་བ་ཡིན་ན་གཙོ་བོ་ཅིག་བླ་མ་དེ་གི་ཐུགས་ལ་བབ་མ་བབ་ཅིག་དང་། ཐུགས་དགྱེས་མ་དགྱེས་ཅིག་བལྟ་དགོས་རེད་ཟེར་བ་དེ་འདྲ་ཞིག་རེད་འདུག་བ། ཤིན་ཏུ་ཁྱད་པར་དུ་འཕགས་པ་ཟེར་ཡ་དེ་ཨ་ནི་གཙོ་ཆེ་བའམ་ད་དངོས་པོ་ལེགས་པ་དངོས་པོ་བཟང་བ་དེ་འདྲའི་ལ་གོ་ཡ་ཡིན་པ་འདྲ། ད་དངོས་པོ་བཟང་བ་དངོས་པོ་ལེགས་པ་དེ་བླ་མ་ལ་ཕུལ་དགོས་རེད། ད་དེ་ཡང་ཨ་ནི་ཕུལ་དགོས་པའི་གི་ད་དམིགས་ཡུལ་འདྲ་པོའམ། ཅི་ཞིག་འདོད་ནས་ཕུལ་བ་རེད་ལབ་ཡིན་ན། ཨ་ནི་ད་ལྟ་དེ་བླ་མ་50་པའི་རྩ་ཚིག་ནང་ལ་མི་ཟད་དེ་ནི་འདོད་པ་ཡིས་ཟེར་དེ། ཡིན་ན་ཡང་ད་དེ་ད་ལྟ་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་རྩ་ཚིག་དེ་ཏོག་ཙམ་མི་འདྲ་བ་ཞིག་འདུག་བ། དེ་ཉིད་མི་ཟད་འདོད་པ་ཡིས་གསུངས་འདུག་བ། དེ་དེ་གོ་བ་ལེན་བདེ་བའི་བཟོ་ཞིག་འདུག་དེ་ཉིད་མི་ཟད་འདོད་པ་ཡིས་ཟེར་དེ། དེ་ཉིད་མི་ཟད་འདོད་པ་ཡིས་ཟེར་དེ་ལབ་དགོས་ཡ་ག་རེ་ཟེར་ན། དེ་ཉིད་ཟེར་དེ་ཨ་ནི་ད་བླ་མའི་གི་ཐུགས་ལ་བབས་པའམ་ཡང་ན་ཤིན་ཏུ་ཁྱད་པར་དུ་འཕགས་པའི་གི་དངོས་པོ་དེ་ལ་གོ་ཡ་ཡིན་པ་བྱས། མི་ཟད་པ་ཟེར་དེ་དཔག་ཏུ་མེད་པ་ལ་གོ་ཡ་ཡིན་པ་བྱས། འདོད་པ་ཡིས་ཟེར་དེ་གི་ཨ་ནི་འདོད་པ་དོན་དུ་གཉེར་བའི་གི་ག་རེ་ཞུ་ད། བླ་མ་ཐུགས་མཉེས་པར་འདོད་པ་འདོད་པ་དོན་དུ་གཉེར་བའི་གི་སློབ་མ་དེ་ལ་གོ་ཡ་ཡིན་པ་བྱས། མདོར་ན། དངོས་པོ་གང་དང་གང་བླ་མ་ལ་ཕུལ་བ་དེ་དང་དེ་ནས་ནི་འདི་དང་ཕྱི་མ་ལ་མི་ཟད་པར་འཕེལ་བར་འགྱུར་བ་ཡིན། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ད་སོ་སོའི་གི་བླ་མ་ལ་ཡང་ཕུལ་བ་ཡིན་ན་ཨ་ནི་དེའི་གི་ཅིག་དགེ་བའམ། ཨ་ནི་དེའི་གི་འབྲས་བུ་དེ་ཨ་ནི་སྐྱེ་བ་ཕྱི་མ་དེ་ཚོ་ལ་ཡང་དཔེ་ཟད་པ་མེད་པ་ཨ་ནི་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་ཅིག་དེ་འདྲ་ཡིན་དུས་ཙང་ནི། དེ་ཉིད་མི་ཟད་འདོད་པ་ཡིས་ཟེར་དེ། དེ་གོ་བ་ཡག་ག་ཡོད་པའི་བཟོ་ཅིག་མ་གཏོགས་ད་ལྟ་བླ་མ་50་པའི་རྩ་ཚིག་ནང་ལ་མི་ཟད་དེ་ནི་འདོད་པ་ཡིས་ཟེར་དེ་ཡང་གོ་བ་དེ་ཏོག་ཙམ་ལ་ཡང་ཏོག་ཙམ་བདེ་པོ་མེད་པའི་བཟོ་ཞིག་རེད་འདུག་བ། ད་དེ་གི་རྒྱ་འགྲེལ་གྱི་དགོངས་པ་བྱས། རྗེ་ཙོང་ཁ་པའི་དགོངས་པ་དེ་བྱས་པ་ཡིན་ན། ཨ་ནི་མི་ཟད་པའི་དེ་ཉིད་ཟེར་དེ་ད་ག་རེ་ཟེར་ན་མི་ཟད་པ་ཟེར་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྐུ་ལ་ཡང་གོ་ཡ་ཡིན་པ་བྱས། དེ་འདོད་པ་ལབ་དུས་ཙང་ནས་ཨ་ནི་སངས་རྒྱས་ཆོས་ཀྱི་སྐུ་ཡི་གོ་འཕང་མངོན་དུ་བྱེད་པར་འདོད་པའི་སློབ་མ་དེ་གིས། ཨ་ནི་ཡིད་དུ་འོང་བ་ཟེར་ཡ་དེ་སྐབས་འདི་ལ་ཡང་སོ་སོའི་ཡིད་དུ་འོང་བ་ལ་ཡིན་གོ་བ་བྱེད་བྱེད། སོ་སོའི་གི་ད་ཡིད་དུ་འོང་བའམ་ཨ་ནི་གཅེས་པར་ཕངས་པའི་གི་དངོས་པོའི་གི་དངོས་པོ་ཅུང་ཟད་ནས་ཤིན་ཏུ་ཁྱད་པར་དུ་གྱུར་པའི་བར་གྱིས། ད་སོ་སོའི་ཡིད་དུ་འོང་བའི་དངོས་པོ་ཅུང་ཟད་ཙམ་ནས་ཨ་ནི་ཤིན་ཏུ་ཁྱད་པར་དུ་འཕགས་པ་དངོས་པོ་ཅུང་ཟད་ཡིན་ན་འདྲ། ཡང་ན་དཔེ་དེ་ག་རེ་ཞུ་རེད། དངོས་པོ་ཁྱད་པར་དུ་འཕགས་པ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་བླ་མ་ལ་ཕུལ་དགོས་རེད། བླ་མས་ཀྱང་སློབ་མའི་གི་སྲེད་པ་ཟློག་པའི་ཆེད་དུ། སློབ་མ་དེ་གི་དེ་ཅིག་ལོངས་སྤྱོད་ལ་ཡ་ཞེན་པ་ཟློག་པའི་ཆེད་དུ་བླ་མས་ཀྱང་དེ་ལེན་དགོས་རེད་གསུངས་ཡིན་པ་རེད། ད་དེ་ཡང་སམ་བུ་ཊའི་གི་བརྟག་པ་གཉིས་པའི་གི་རབ་བྱེད་དང་པོའི་ནང་ལོགས་ལ་དེ་གསུངས་འདུག་བ། ཨ་ནི་སློབ་མའི་གི་ཞེན་པ་ཟློག་པའི་ཆེད་དུ་བླ་མས་ཀྱང་ལེན་དགོས་རེད། སློབ་མས་ཡང་དངོས་པོ་དེ་འདྲ་ཕུལ་སོང་ན་ཨ་ནི་སློབ་མ་ཁོ་རང་ད་དངོས་པོ་དེ་ལ་ཡང་ཅིག་ག་རེ་ཞུ་རེད། ཆགས་ཞེན་འདྲ་པོ་ཞིག་ཡོད་པ་བྱས། ད་འདི་རྩ་ཆེན་པོ་ཡིན། འདི་ཨ་ནི་ངའི་སྣང་བ་འགྲོ་ཤོས་ཟེར་ན་འདྲ་འདུག་ཡིད་དུ་འོང་ཤོས་རུ་འདི་ཡིན་བསམ་བསམ་འདྲ་ཅིག་ཡོད་པ་ཡིན་དུས། ད་དེ་བླ་མ་ལ་ཕུལ་ཡོང་དུས་ཙང་ནས་ཡང་བླ་མས་ཀྱང་ཨ་ནི་དེ་གི་སློབ་མ་དེ་གི་ཆགས་ཞེན་ཟློག་ཡག་གི་ཆེད་དུ་ལེན་དགོས་རེད་གསུང་ཡག་ཅིག་ད་ལྟ་སམ་བུ་ཊའི་བརྟག་པ་གཉིས་པའི་རབ་བྱེད་དང་པོའི་ནང་ལོགས་ལ་གསུངས་ཡོད་རེད། ད་དེ་ཚིགས་བཅད་དེ་མ་ཇི་མ་ཇི་བཞིན་སྐྱོར་མ་དགོས་བྱས། ད་དེ་ནས་ཤོ་ལོ་ཀ་གསུམ་པའི་གི་དོན་དག་དེ། ད་ཤོ་ལོ་ཀ་གསུམ་པ་དེ་ག་རེ་རེད་ཟེར་ན། ཤོ་ལོ་ཀ་གསུམ་པ་འདི་རེད་བ། དེ་སྦྱིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་བྱིན་པ་ཉིད་དུ་འགྱུར། དེ་སྦྱིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་རོ་ཟེར་བྱས། ད་དེ། འོ་ཡ། དེ་འདྲ་རེད་བ། ད་དེ་ལ་ཡང་། ཤོ་ལོ་ཀ་གསུམ་པའི་དོན་དག་དེ་རྒྱ་འགྲེལ་གྱི་དགོངས་པ་དེ་བྱས་ནས་མར་བཤད་པ་ཡིན་ན། དེ་སྦྱིན་ཟེར་ཡག་དེ་གིས་ནི་མི་ཟད་པའི་རྒྱུ་མཚན་གསུངས་ཡིན་པ་རེད། ད་མི་ཟད་པ་གོང་ནས་གོང་དུ་འཕེལ་འགྲོ་གི་རེད་གསུངས་པ་རེད་བ། བླ་མ་ལ་ཡང་ཕུལ་བ་ཡིན་ན་ཨ་ནི་ལོངས་སྤྱོད་དེ་གི་ད་རྣམ་པར་སྨིན་པ་ཟེར་ན་འདྲ་འདུག་དགེ་བ་དེ་ཨ་ནི་གོང་ནས་གོང་འཕེལ་དུ་འགྲོ་གི་རེད་གསུངས་རེད་བ། ད་མི་ཟད་པའི་རྒྱུ་མཚན་གསུང་གི་ཡོད་རེད། སྐབས་འདི་ལ་མི་ཟད་པའི་རྒྱུ་མཚན་གོང་ནས་གོང་འཕེལ་དུ་འགྲོ་དགོས་པའི་རྒྱུ་མཚན་གསུང་གི་ཡོད་རེད། དེ་རྒྱུ་མཚན་ག་རེ་གསུངས་པ་རེད་ཟེར་ན། བླ་མ་ལ་ཡང་བྱིན་པའམ་བླ་མ་ལ་ཕུལ་བ་དེ་ནི་ཨ་ནི་སངས་རྒྱས་ཐམས་ཅད་དམ་ཡང་ན་དེ་བཞིན་གཤེགས་པ་ཐམས་ཅད་ལ་ཨ་ནི་ཕུལ་བ་དེ་གཅིག་པ་རེད། ད་འོ་ན་ བླ་མ་དང་སངས་རྒྱས་གཉིས་ཐ་དད་མ་རེད་པས། བླ་མ་བླ་མ་རེད་པ། སངས་རྒྱས་སངས་རྒྱས་རེད་པ། དེ་གཉིས་གཅིག་པ་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་བླ་མ་ལ་ཡ་ཕུལ་བ་དེ་གིས་ཨ་ནི་སངས་རྒྱས་ཐམས་ཅད་ལ་ཡ། བླ་མ་ལ་ཕུལ་བ་དེ་གིས་ཨ་ནི་སངས་རྒྱས་ཐམས་ཅད་ལ་ཕུལ་བ་དེ་གཅིག་པ་རེད་ཅེས་བཤད་ཡ་དེ་ག་འདྲ་རེད་ལབ་ཡིན་ན། ཨ་ནི་བླ་མ་དང་སངས་རྒྱས་དེ་དབྱེར་མེད་པ་རེད། དབྱེར་མེད་པ་རེད་ཟེར་ཡ་དེ་ཡང་གཙོ་བོ་ད་བླ་མ་དང་སངས་རྒྱས་གཉིས་ངོ་བོ་དབྱེར་མེད་རེད། རྣམ་པ་ཐ་དད་པ་ཙམ་དུ་སྟོན་པ་ཙམ་རེད་མ་གཏོགས་པའི་དོན་གྱི་ཆ་ལ་ཡ་ཨ་ནི་ཁྱད་པར་ཡོད་མ་རེད་གསུང་ཡ་རེད། དེ་འདྲ་ཞིག་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ད་བླ་མ་སངས་རྒྱས་དང་འདྲ་བའི་བླ་མ་དེ་ལ་ཡ་ཨ་ནི་དངོས་པོ་ཅི་ཕུལ་བ་ཡིན་ན་ཡང་ད་དེ་ཨ་ནི་དགོས་པ་ཁྱད་པར་ཅན་ཡོད་རེད། དགོས་པ་ཁྱད་པར་ཅན་ག་རེ་ཡོད་རེད་ཟེར་ན། བླ་མ་དེ་ལ་ཡ་ཨ་ནི་དངོས་པོ་ཕུལ་བ་དེ་ལ་བརྟེན། ཕུལ་བ་དེ་ལས་སམ་ཡང་ན་དེའི་གི་ཐུགས་ལ་བབས་པའམ་ཤིན་ཏུ་ཁྱད་པར་དུ་འཕགས་པའི་གི། ཤིན་ཏུ་ཁྱད་པར་དུ་འཕགས་པའི་གི་ཨ་ནི་སྦྱིན་པ་བྱིན་པ་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། བསོད་ནམས་ཟེར་ཡ་དེ་ད་ང་ཚོའི་གི་ནམ་རྒྱུན་ཚོགས་གཉིས་ཀྱི་ནང་གི་བསོད་ནམས་དེ་བྱས། ཚོགས་ཟེར་ཡ་དེ་གི་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་གོ་ཡ་ཡིན་པ་འདྲ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། ཨ་ནི་ཚོགས་བསགས་པ་དེ་ལ་བརྟེན་ནས་ཨ་ནི་དངོས་གྲུབ་ཐོབ་དགོས་རེད། དངོས་གྲུབ། ད་དེ་ལ་ཡང་དངོས་གྲུབ་དེ་ལ་ཡང་ཨ་ནི་ཐུན་མོང་གི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་གཉིས་ཡོད་རེད་པ། ཡང་ན་དམན་པའི་དངོས་གྲུབ་དང་མཆོག་གི་དངོས་གྲུབ་རྣམ་པ་གཉིས་ཡོད་རེད། སྐབས་འདི་ལ་ཡང་གཙོ་བོ་ཨ་ནི་མཆོག་གི་དངོས་གྲུབ། ཕྱག་རྒྱ་ཆེན་པོའི་དངོས་གྲུབ་གམ་ཡང་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་དངོས་གྲུབ་ཟེར་ཡ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་ཡ་དེ་ཡིན་པ་རེད། ད་དེ་རྒྱ་འགྲེལ་གྱི་དགོངས་པ་དེ་བྱས། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་འགྲེལ་ཚུལ་དེ་བྱས་པ་ཡིན་མིན་ན། ད་བླ་མ་ལ་ཡང་མཆོད་པ་ཕུལ་བའི་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཨ་ནི་བླ་མ་དེ་ལ་ཡང་བའི་རྟག་ཏུ་མཆོད་པ་ཕུལ་བ་དེ་ནི་ཨ་ནི་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་དང་གཅིག་པ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསོད་ནམས་ཀྱི་ཚོགས་རྫོགས་པར་འགྱུར་གྱི་རེད། ཚོགས་མང་དུ་བསགས་པ་དེ་ལ་བརྟེན་ནས་ཨ་ནི་དངོས་གྲུབ་ཀྱི་མཆོག་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་འགྱུར་གྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་དངོས་གྲུབ་གཞན་དག་ད་བཤད་མ་དགོས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བླ་མ་དེ་ག་རེ་ཞུ་ཚོགས་གསོག་པའི་ཞིང་ཁྱད་པར་དུ་འཕགས་པ་ཞིང་མཆོག་ཏུ་གྱུར་པ་ཡིན་པ་བསྟན་པ་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིམ་ལྔའི་གི་བདག་བྱིན་གྱིས་བརླབ་པའི་གི་རིམ་པའི་ནང་ལོགས་ལ་ཡང་ཨ་ནི་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་ཙམ། དེ་མཉེས་པས་ནི་ཀུན་མཁྱེན་གྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། ད་གཞན་དག་ལ་མཆོད་པ་ཕུལ་དགོས་མ་རེད། སློབ་མ་ལ་མཆོད་པ་ཕུལ་ཡག་དེ་ཨ་ནི་ཅིག་ག་རེ་ཞུ་མཆོད་པ་ཕུལ་སྟངས་ཡག་ཤོས་འདྲ་པོ་དེ་དང་ཨ་ནི་ཅིག་མཆོད་པའི་གི་རབ་ཏུ་ཕུལ་དུ་བྱུང་བ་རེད་དེ་འདྲ་གསུངས་འདུག་གསུངས་ཡོད་རེད་དེ་འདྲ་གསུངས་ཡིན་པ་རེད། ཨ་ནི་ད་ནང་བཞིན་གྱི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གི་ག་རེ་གསུངས་ཡོད་རེད་ཟེར་ན། ད་ད་གིན་གོང་དུ་གསུངས་ད་ད་གིན་ཁ་སང་སྔོན་མ་ནས་ཞུ་བསྡད་ཡག་གི་དེ་བས་འབད་པ་ཐམས་ཅད་ཀྱིས་ཟེར་ཡག་དེ་ནས་མར་བྱས་ནས་ཨ་ནི་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཟེར་ཡག་གི་བར་གྱི་ཨ་ནི་ཚིགས་བཅད། དྲུག་པ་དེ་མ་གཏོགས་པ་གཞན་དག་ཐམས་ཅད་ཨ་ནི་དཔལ་མཆོག་དང་པོའི་གི་དུམ་བུ་གཉིས་པའི་ནང་ནས་འབྱུང་གི་ཡོད། ད་ལྟ་བླ་མ་50་པའི་ནང་ལོགས་ནས་ཨ་ནི་དེ་ག་རེ་ཟེར་དེ་ཚིགས་བཅད་ཤོ་ལོ་ཀ་བདུན་ཡོང་བསྡད་ཡོད་རེད་པ། དེ་བས་འབད་པ་ཐམས་ཅད་ཀྱིས་ཟེར་ནས་ཨ་ནི་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཟེར་དེ་བར་ལ་ཡང་ཚིགས་བཅད་བདུན་ཡོང་བསྡད་ཡོད་རེད། ཚིགས་བཅད་བདུན་ཡོང་བསྡད་པའི་ནང་ལོགས་ནས་ཚིགས་བཅད་དྲུག་པ་དེ་མ་གཏོགས་པ་གཞན་དག་ཐམས་ཅད་དེ་ཤོ་ལོ་ཀ་དྲུག་པ་དེ་མ་གཏོགས་པ་ཤོ་ལོ་ཀ་དྲུག་པ་དེ་དཔལ་མཆོག་དང་པོའི་ནང་ལོགས་ལ་གསུངས་མི་འདུག་ག། དེ་མ་གཏོགས་པའི་གི་ཨ་ནི་ཤོ་ལོ་ཀ་གཞན་དག་དེ་གི་དེ་ཚང་མ་ལོ་ཨ་ནི་དཔལ་མཆོག་དང་པོའི་གི་དུམ་བུ་གཉིས་པའི་ནང་ལོགས་འབྱུང་གི་ཡོད། དེ་འདྲ་གསུངས་ཤག། ད་ནང་བཞིན་གྱི་ད་ལྟ་དེ་བས་འབད་པ་ཐམས་ཅད་ཀྱིས་ཟེར་ཡག་ནས་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཟེར་ཡག་གི་བར་གྱི་ཨ་ནི་ད་ལྟ་བླ་མ་50་པའི་གི་ནང་ལོགས་ད་ཤོ་ལོ་ཀ་བདུན་ཡོད་རེད་པ། དེ་བར་དུ་ཤོ་ལོ་ཀ་བདུན་ཡོད་དུས་ཙང་ནས་ཨ་ནི་ཤོ་ལོ་ཀ་དང་པོ་དེ་དང་ལྔ་པ་དེ་ཨ་ནི་རྡོ་རྗེ་གུར་གྱི་ལེའུ་13་པའི་ནང་ལོགས་བསྟན་གྱི་ཡོད་གསུངས་འདུག་བ། འོ་ད་དེ་འདྲའི་དེ་གི་ཁུངས་དེ་དེ་འདྲ་གསུངས་ཡིན་པ་རེད། ལགས་སོ། ད་དེ་ནས་འོག་ལ་ཡ་ད་ལྟ་གོང་དུ་ཞུས་པ་དེ་དག་ཐམས་ཅད་ཀྱི་སྙིང་པོ་བསྡུས་ནས་མར་འགྲེལ་བཤད་རེ་ཞུས་པའི་དབང་དུ་བཏང་པ་ཡིན་ན། ད་དེ་ཡང་གི་སོ་སོའི་གི་རྒྱུ་ནོར་ལོངས་སྤྱོད། སོ་སོའི་གི་ཡིད་དུ་འོང་བ། སོ་སོའི་གི་སྙིང་དུ་སྡུག་པ་ཟེར་ན་འདྲ་འདུག། ཡང་ན་སོ་སོའི་གི་ཡིད་དུ་ཕངས་པ་ དེ་འདྲ་ཡིན་ན་ཡང་འདྲ། ཡང་ན་ཅིག་བླ་མའི་གི་ཐུགས་ལ་བབས་པ། བླ་མའི་གི་ཐུགས་མཉེས་པ་དེ་འདྲ་ཡིན་ན་ཡང་འདྲ། ཡང་ན་ཅིག་རྩ་ཆེན་པོ་ཡིན་པ། རིན་གོང་ཆེན་པོ་ཡིན་པ་དེ་འདྲ་གི་རྒྱུ་ནོར་ཡིན་ན་ཡང་འདྲ། གང་ལྟར་ཡང་དེ་ཉིད་ཨ་ནི་བླ་མ་ལ་ཕུལ་དགོས་རེད་གསུངས་པ་རེད། ད་དེ་ཡང་སྐབས་འདིར་གཙོ་བོ་མཉེས་པའི་སྒོ་ནས་བླ་མ་བསྟེན་པ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་བླ་མ་ལ་ཡང་འབུལ་བ་ཕུལ་དགོས་རེད་ཟེར་ཡ་དེ་གསུང་གི་ཡོད་རེད་པ། དེ་ཡང་སྤྱིར་བཏང་འཇིག་རྟེན་ད་ནམ་རྒྱུན་ང་རང་ཚོ་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཅིག་མི་གཞན་དག་ཅིག་ལ་ཡ་ཅིག་ང་ཚོས་ཅིག་ཕན་ཐོགས་རེ་བྱས་པ་ཡིན་ན། ད་ཕན་ཐོགས་བྱེད་སྟངས་མང་པོ་ཡོད་རེད་པ། ཕན་ཐོགས་བྱེད་སྟངས་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཕན་ཐོགས་བྱེད་སྟངས་ཅིག་སྟབས་བདེ་ཤོས་ཟེར་ན་འདྲ་འདུག་ཡང་ན་ལས་སླ་ཤོས་ཟེར་ན་འདྲ་འདུག་ཡང་ན་གལ་ཆེ་ཤོས་ཟེར་ན་འདྲ་འདུག་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྦྱིན་པ་གཏོང་ཡག་དེ། མི་གཞན་དག་ལ་ཡང་ད་ཅིག་ཟང་ཟིང་ནོར་གྱི་སྦྱིན་པ་ཡིན་ན་འདྲ། མི་འཇིགས་སྐྱབས་ཀྱི་སྦྱིན་པ་ཡིན་ན་འདྲ། ད་གང་ལྟར་དེ་འདྲ་གི་ད་སྦྱིན་པ་གཏོང་ཡག་དེ་ཆགས་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལོགས་ལ་ཡ་ཨ་ནི། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མིན། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་བྱས་ནས། ཐུབ་པས་དང་པོ་སྦྱིན་པའི་གཏམ་མཛད་དོ་ཞེས་བྱས། ད་གང་ལྟར་སྦྱིན་པ་དེ་ཁོ་གལ་ཆེན་པོ་ཡིན་པ་ཅིག་དང་ཁོ་ཁ་ཚ་དགོས་གཏུགས་འགྲོ་བ་ཅིག་ཡིན་བསྡད་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་ཅིག་སྦྱིན་པ་དེ་གལ་ཆེན་པོ་ཡིན་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་བྱས་པ་ཡིན་ན་བླ་མ་ཡང་དག་པ་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། ད་དེ་ཐུགས་མཉེས་ཤོས། བླ་མ་མཚན་ཉིད་དང་ལྡན་པ་ཅིག་ཐུགས་མཉེས་ཤོས་ཐུགས་དགྱེས་ཤོས་འདྲ་པོ་དེ་ག་རེ་རེད་ཟེར་ན། རྒྱུ་ནོར་ལོངས་སྤྱོད་ཕུལ་ཡག་དེ་ཆགས་ཀྱི་ཡོད་མ་རེད་པ། དངོས་གནས་བྱས་ན་ད་ཅིག་སྒྲུབ་པ་ཉམས་ལེན་བྱེད་ཡག་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་ཡག་དེ་གི་ཐུགས་མཉེས་ཀྱི་རེད་པ། མ་གཏོགས་རྒྱུ་ནོར་ལོངས་སྤྱོད་ཀྱི་ཐུགས་མཉེས་ཤོས་དེ་རྒྱུ་ནོར་ལོངས་སྤྱོད་ཕུལ་ཡག་དེ་ཆགས་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་གྱི་སློབ་མ་གཅིག་གི་ངོས་ནས་བཤད་ན་ཡང་བླ་མའི་གི་ཅིག་ཞབས་ཏོག་སྒྲུབ་ཡག་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་དེ་བླ་མ་དེ་གིས་མར་གསུངས་བཞག་པ། བླ་མ་དེ་གིས་མར་བསྟན་བཞག་པའི་གི་གདམས་ངག་དེ་ཚོ་ཚུལ་བཞིན་དུ་ཉམས་སུ་ལེན་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་ཅིག་ཡང་གནས་སྐབས་ཅིག་བླ་མ་ཐུགས་མཉེས་ཡག་དང་། ཡང་བླ་མ་ལ་བརྟེན་ནས་ཚོགས་གསོག་ཡག་དང་། ད་ག་ནང་བཞིན་གྱི་ཅིག་བླ་མའི་གི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཐབས་ཤེས་ཡག་ཤོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་བླ་མ་ལ་ཡང་འབུལ་བ་ཕུལ་ཡག་སོ་སོའི་གི་དེ་འདྲའི་གི་བཀའ་དྲིན་རྗེས་དྲན་མཚོན་བྱེད་དུ་རེད་པ། འབུལ་བ་ཕུལ་ཡག་དེ་ཡང་ཁོ་ཅིག་ག་རེ་ཟེར། སྟབས་བདེ་པོ་ཟེར་ན་འདྲ་འདུག་ཡང་དེ་ཡང་ཁོ་ག་རེ་ཟེར། དོན་དུ་སྨིན་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་ད་ཕྱོགས་གཅིག་ནས་ང་ཚོ་ཅིག་འབུལ་བ་ཕུལ་དགོས་རེད། བླ་མ་ལ་འབུལ་བ་ཕུལ་དགོས་རེད་མང་པོ་བཤད་ཡོང་དུས་ཙང་ནས། ད་དེ་གི་ཡང་མཚམས་མཚམས་ཅིག་བླ་མའི་གི་རྒྱུ་ནོར་གསོག་ཡག་གི་ཐབས་ཤེས་འདྲ་པོ་ཅིག་དང་། ཡང་ན་བླ་མ་དང་སྤྲུལ་སྐུ་ཁ་ཤས་ལ་ཡང་འབུལ་བ་མང་པོ་ཕུལ། ཨ་ནི་སྐྱིད་པོ་བཏང་། ཉམས་བཏང་། དུ་བསྡད་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་ནས་བཤད་པའི་གི་འདོད་ཆུང་ཆོག་ཤེས་དང་། ད་ག་ནང་བཞིན་གྱི་ཅིག་འདོད་པ་བསོད་སྙོམས་ཀྱི་མཐའ་དང་དཀའ་ཐུབ་དཀའ་ཚེགས་ངལ་དུབ་ཀྱི་མཐའ་གཉིས་མ་ལྷུང་བ་ཅིག་དགོས་ཞེས་གསུངས་པ་དེ་ཚོ་དང་མི་མཐུན་པ་ལྟ་བུ་འབྱུང་ཡག་གི་ཉེན་ཁ་ཡོད་པ་རེད་པ། དེའི་སྟེང་དུ་ད་དུང་དེ་ལས་སྡུག་པ་ཟེར་ན་འདྲ་འདུག་ཅིག་དེ་ལས། ད་དེ་ལས་གནས་ཚུལ་མ་ལེགས་པ་ཅིག་ག་རེ་ཡོང་ཡ་ཡོད་རེད་ཟེར་ན། བླ་མ་དེ་སྐྱིད་པོ་བྱས་ནས་བསྡད། སློབ་མ་དེ་ཚོ་དཔེ་སྐྱོ་པོ་བྱས་ནས་དཔེ་ཉམ་ཐག་པ་བྱས་ནས་བསྡད་པ་ཡིན་ན། མིས་ཕར་བལྟས་པ་ཡིན་ན་ཡང་མིག་ལ་མི་མཛེས་པ་ཟེར་མ་རེད་པས། མིས་ཁ་བཏང་ཡག་བཟོ་འདྲ། ཁ་བཏང་ས་རུ་ཆགས་ཡག་གི་དེ་འདྲའི་གི་དཀའ་ངལ་ཟེར་ན་འདྲ་འདུག་དེ་འདྲའི་གི་སྐྱོན་ཡོད་ན་ཡང་འབྱུང་སྲིད་པ་ཅིག་དང་འབྱུང་གི་ཡོད་པ་དེ་ང་རང་ཚང་མས་ཀྱི་མཁྱེན་གསལ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་འདི་ཚོའི་ཐད་ལ་ཡང་། བླ་མ་དང་སྤྲུལ་སྐུ་ཚོའི་གི་ངོས་ནས་ཡིན་ན་ཡང་ཅིག་ག་རེ་ཟེར་རེད། ཅིག་གཞན་དག་གི་འབུལ་བ་ཕུལ་བཞག་པ་དེ་ཚོ་ཡང་ཅིག་གཞན་ལ་སྦྱིན་པ་གཏོང་ཡག་ལ་སོགས་པ་དེ་འདྲའི་གི་ཐོག་ནས། ཨ་ནི་ཅིག་ག་རེ་ཟེར། འབུལ་བ་ཕུལ་བ་དེ་དོན་དང་ལྡན་པ་ཅིག་ཡོང་ཡག་ཅིག་དང་། སྦྱིན་བདག་རྣམས་ཀྱིས་ཀྱང་ཨ་ནི་བླ་མ་ལ་ཡང་འབུལ་བ་ཕུལ་ཡག་དེ་ག་རེ་བྱས་ནས་ཕུལ་གྱི་ཡོད་རེད་ཟེར་ན། ཨ་ནི་རང་ཉིད་ཀྱི་ཚོགས་རྫོགས་འགྲོ་གི་རེད། བསྟན་པ་དང་འགྲོ་བའི་དོན་དུ་སྨན་པ་ཅིག་ཡོང་གི་རེད་བསམ་བྱས་ནས་ཕུལ་གྱི་ཡོད་རེད་པ། དེ་ཕུལ་བ་ནང་བཞིན་ཅིག་གིས་བསྟན་པ་དང་འགྲོ་བའི་དོན་ལ་ཕན་པ་ཅིག་མ་བྱུང་ན་ཡང་རང་གཞན་སུ་ལ་ཡང་གནོད་པ་མེད་པ་ཅིག་བྱ་དེ་ ཡང་ཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བསྟན་པ་སྤྱིའི་ཐོག་ནས་བསམ་བློ་བཏང་ན་ཡང་འདྲ། བླ་སློབ་སྒེར་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་འདྲ། ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ནས། བླ་མ་50་པའི་ནང་ལོགས་ལ་ཡ་ཅིག་བླ་མ་ལ་ཡ་འབུལ་བ་མང་པོ་ཕུལ་དགོས་རེད་གསུང་ཡ་དེ། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ཅིག་འདོད་རྔམ་ཡོད་བསྡད་པ་ཅིག་དང་། རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་ཡོད་བསྡད་པ་ཅིག་ཕལ་ཆེར་ད་ཡོང་མི་སྲིད་པ་འདྲ་པོ་ཅིག་རེད། ད་དེ་ཡང་ཅིག་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་སློབ་མ་ལ་ཡང་ཅིག་ག་འདྲས་བྱས་ནས་ཕན་ཐོགས་ཡོང་ས་རེད་བསམ་བསམ་དེ་འདྲས་ཀྱི་བས་གཞན་ལ་ཡང་ཕན་པའི་གི་བསམ་པ་ཁོ་ན་བཅངས་བསྡད་མཁན་ཅིག་དང་། སྒྲུབ་པ་ཉམས་ལེན་ཁོ་ན་གནང་བསྡད་མཁན་ཅིག་ཡིན་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་དེ་འདྲ་བའི་གི་ད་བླ་མ་ཅིག་ལ་ཡང་འབུལ་བ་ག་ཚད་ཕུལ་བ་ཡིན་ན་ཡང་དེ་ཅིག་ཆོས་དང་མཐུན་པ་བྱས་བྱས་ནས་རེད་བ། ཆོས་དང་མཐུན་པ་བྱས་ནས་ད་ལྟ་ང་རང་ཚོས་ཟང་ཟིང་ནོར་གྱི་སྙིང་པོ་ལེན་པ་ཅེས་གསུངས་པ་ནང་བཞིན་གྱི་གང་ལྟར་ཆོས་དང་མཐུན་པ་ཅིག་དང་དོན་དང་ལྡན་པ་ཅིག་ཡོང་ཡག་གི་ཐབས་ཤེས་གནང་གི་རེད་བ། དེ་ཡང་དཔེ་ཆ་བཞག་པ་ཡིན་ན་འབྲི་གུང་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ལྷོ་རོང་ཆོས་འབྱུང་ནང་ལ་ཡང་འབྱུང་བའི་གི་ད་འབྲི་གུང་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འབྲི་གུང་འཇིག་རྟེན་གསུམ་མགོན་ཁོང་ཨ་ནི་ནམ་རྒྱུན་ཅིག་ཕལ་ཆེར་ཆོས་གོས་རྣམ་གསུམ་དང་ལྷུང་བཟེད་ཅིག་མ་གཏོགས་པའི་གཞན་དག་གི་རྫས་ཀྱི་དངོས་པོ་དེ་ཚོ་ལ་ད་ངའི་ཡིན་བསམ་བསམ་རོ། འདི་ངའི་ཅ་ལག་ཡིན། འདི་ངའི་དངོས་པོ་ཡིན་བསམ་བསམ་རོ། དེ་འདྲ་གི་བདག་འཛིན་དང་ཆགས་ཞེན་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཞིང་བསམ་དངོས་པོའི་གི་རྟེན་འབྲེལ་བསྒྲིགས་ནས་གསུངས་པ་རེད། རྟེན་འབྲེལ་བསྒྲིགས་ནས་རང་བཞིན་གྱི་དོན་རྒྱ་ཆེན་པོ་ཡོང་ཡག་གི་ཆེད་དུ་ཨ་ནི་མི་ཚོས་འབུལ་བ་ཕུལ་བ་དེ་ཚོ་ཚུར་བཞེས་བྱས་ནས། ཨ་ནི་འབུལ་བ་ཕུལ་བ་དེ་ཚོ་བཞེས་པ་ཙམ་དུ་མ་ཟད་པའི་དེ་དག་ཐམས་ཅད་ཨ་ནི་བར་མ་ཐོག་ལ་ཆུད་མ་ཟོས་པ་ཟེར་ན་འདྲ་འདུག་འབུལ་བ་ཕུལ་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ཅིག་དང་། ཨ་ནི་དེ་ཅིག་ག་རེ་རེད། བེད་སྤྱོད་ལོག་པ་མ་འགྲོ་བ་ཅིག་དེ་འདྲ་གནང་གི་རེད། ཅེས་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཡང་སོ་སོའི་གི་ད་འབུལ་བ་ག་འདྲ་ཞིག་ཕུལ་བ་ཡིན་ན་ཡང་། ཨ་ནི་སོ་སོའི་གི་ཅ་ལག་དེ་སོ་སོས་བདག་པོ་བརྒྱབ་པ་ལས་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཕུལ་བ་ཡིན་ན། ཨ་ནི་ཁོ་རང་རང་གི་བདག་ཏུ་བཟུང་བ་ལས་ལྷག་པའི་གི་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད་བ། ད་ག་ནང་བཞིན་སློབ་མ་ཡང་ཅིག་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་སྤོང་ཡག་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། ད་ནམ་རྒྱུན་དཔེར་ན་ཅིག་སོ་སོ་ལ་ཡང་ཅིག་སོ་སོའི་གི་ཅ་ལག་རྒྱུ་ནོར་དཔེ་རྩ་ཆེན་པོ་སོ་སོའི་གི་མི་སུ་ལ་ཡང་ཅིག་སྤྲད་འདོད་མ་ལངས་པ་ཟེར་ན་འདྲ་འདུག་སྤྲད་དུ་ཕངས་པ་རེད་པ། དེ་འདྲ་ཅིག་ཅ་ལག་ཅིག་ཡོད་པ་བྱས་རེད་བ། ཡིན་ན་ཡང་ད་ཅིག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་མཇལ་བྱས་ནས་དེའི་གི་སོ་སོའི་སེམས་ལ་ཡང་དད་པ་ཞེ་པོ་ཅིག་སྐྱེས་བྱས། ད་ངའི་གི་ཅ་ལག་རྩ་ཆེན་པོ་དེ་ཁོང་ལ་ཕུལ་གི་ཡིན་བསམ་བསམ་ཅིག་ཕུལ་བཞག་པ་ཡིན་ན། ཨ་ནི་དེ་གི་ཕྱོགས་གཅིག་ནས་སོ་སོའི་གི་ཅིག་ཆགས་ཞེན་སྤོང་ཡག་ལ་ཁོ་ཕན་ཐོགས་ཡོང་བསྡད་ཡོད་རེད་བ། ད་ག་ནང་བཞིན་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་སོ་སོའི་གི་དེ་ཉར་ནས་བདག་པོ་བརྒྱབ་བསྡད་པ་རེད། བླ་མ་དེ་ལ་ཕུལ་བཞག་པ་ཡིན་ན་བླ་མ་མཚན་ཉིད་དང་ལྡན་པ། བླ་མ་མཁྱེན་པ་རྒྱས་པོ་ཡོད་བསྡད་པ། ཤེས་རབ་ཆེན་པོ་ཡོད་བསྡད་པ་དེ་གི་ཨ་ནི་ཕྱག་ལ་ཡང་སླེབས་པ་ཡིན་ན་ཁོ་དོན་དེ་ལས་ལྷག་པ་ཅིག་དང་དོན་སྙིང་དེ་ལས་ཆེ་བ་ཅིག་ཡོང་ཡག་གི་དེ་འདྲའི་གི་ད་གོ་སྐབས་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས། ད་གང་ལྟར་བླ་མ་དང་སློབ་མ་དེ་འདྲ་བོ་ཅིག་བླ་སློབ་མཚན་ཉིད་དང་ལྡན་པ་གཉིས་འཛོམས་པ་ཡིན་ན། ཨ་ནི་ད་ལྟ་བླ་མ་50་པའི་གི་གཞུང་ནས་བཤད་པ་ནང་བཞིན་གྱི་ཅིག་རྙེད་པའི་སྒོ་ནས་ཡིན་ནའང་འདྲ། བཀུར་སྟིའི་སྒོ་ནས་ཡིན་ནའང་འདྲ། ཡང་ན་རིམ་གྲོའི་སྒོ་ནས་ཡིན་ནའང་འདྲ། སྒྲུབ་པའི་སྒོ་ནས་ཡིན་ནའང་འདྲ། གང་ལྟར་བླ་མ་བསྟེན་ཚུལ་ཡག་པོ་ཅིག་ཡོང་ཡག་གི་ད་དེ་འདྲའི་གི་གོ་ག་རེ་ཞུ་རེད། ཅིག་ཡོང་ཡག་ཡོད་པ་ཅིག་དང་། ཨ་ནི་དེ་འདྲའི་གི་ག་རེ་ཞུ་རེད། བཟང་ཡག་པོ་ཆགས་ཡག་ཡོད་པ་ཅིག་རེད། ཆགས་བསྡད་ཡོད་རེད། དེ་མ་གཏོགས་པའི་གི་ཨ་ནི་དེ་ལས་ལྡོག་ནས་བླ་མ་ཁོ་རང་སྐྱིད་པོ་རྐྱང་རྐྱང་བཏང་ནས་བསྡད། ཨ་ནི་ཉམས་ལེན་མ་བྱེད། ཚུལ་ཁྲིམས་མ་སྲུང་། དམ་ཚིག་མ་སྲུང་། ཨ་ནི་སློབ་མ་དེ་ཚོ་ལས་ཀ་རྐྱང་རྐྱང་བསྐུལ། ཡང་ན་པེ་ཤག་རྐྱང་རྐྱང་གསོག་བཅུག་ཡང་ན་ཆབ་སྲིད་རྐྱང་རྐྱང་འཁྲབ་བཅུག་ཡང་ན་ཆགས་སྡང་རྐྱང་རྐྱང་བྱེད་བཅུག་བཞག་པ་ཡིན་ན། ཨ་ནི་དེ་ནང་པ་སངས་རྒྱས་པའི་ཆོས་ནས་བཤད་པའི་གི་བླ་སློབ་ཀྱི་འབྲེལ་བ་བཞག་སྟངས་མཚན་ཉིད་ཚང་བ་རེད་དེ་ཕལ་ཆེར་ཆགས་ཀྱི་ཡོད་མ་རེད་པ། དེ་མ་ཆགས་པའི་སྟེང་དུ་ད་དུང་ རིགས་ལྡན་པདྨ་དཀར་པོའི་གི་དོན་དམ་བསྙེན་པ་སོགས་ནས་གསུངས་པ་ནང་བཞིན་གྱི་དེ་འདྲ་བོའི་གི་ད་བླ་མ་དེ་ཨ་ནི་དུག་དང་དམྱལ་བ་བཞིན་དུ་སྤོང་དགོས་རེད་བྱས་བྱས། ཨ་ནི་གང་ལྟར་རྒྱུད་དང་རྒྱ་གཞུང་མང་པོའི་ནང་ནས་གསུངས་ཡོད་རེད་བ། ད་དེ་ཡང་ང་ཚོ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དེ་ལ་ཡང་དེ་ལྟར་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་། མཉེས་པ་གསུམ་སྒྲུབ་པའི་ཁ་ཐུག་ལ་ཡང་བླ་མ་ལ་ཟང་ཟིང་གི་འབུལ་བ་ཕུལ་དགོས་རེད་གསུངས་ཡོད་རེད། དེའི་ཁ་ཐུག་དེ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལྟ་དགེ་བའི་བཤེས་གཉེན་ལག་སོར་བའི་གི་ཞལ་སྔ་ནས། ཨ་ནི་སོ་སོ་ལ་ཡང་ཅ་ལག་བཟང་པོ་ཡོད་བཞིན་དུ་ངན་པ་ཕུལ་བ་ཡིན་ན། ཨ་ནི་དམ་ཚིག་ཉམས་འགྲོ་གི་རེད། ཡིན་ན་ཡང་སོ་སོ་ལ་ཅ་ལག་ངན་པ་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་བླ་མ་ཐུགས་མཉེས་པའམ། བླ་མ་དེ་ལ་ཐུགས་དགྱེས་ཀྱི་ཡོད་པ་བྱས། ཅ་ལག་བཟང་པོ་དེ་ལ་ཐུགས་མ་དགྱེས་པ་བྱས། ཅ་ལག་ངན་པ་དེ་ལ་ཐུགས་དགྱེས་པ་བྱས། ཡང་ན་སོ་སོ་ལ་ངན་པ་ཅིག་ལས་མེད་པ་ཡིན་ན་ཨ་ནི་དམ་ཚིག་ཉམས་པ་མ་རེད། ད་ག་ནང་བཞིན་གྱི་ད་ཅིག་སློབ་མའི་ངོས་ནས་ཚོགས་བསགས་ཀྱི་ཆེད་དུ་ཨ་ནི་ག་རེ་ཡིན་ནའི་ཕུལ་དགོས་རེད། ཡིན་ན་ཡང་བླ་མའི་ངོས་ནས་དེ་ལ་མི་གཟིགས་པའམ་དེ་ལ་འཛིན་པ་མེད་པ་ཅིག་དགོས་རེད་དེ་གསུངས་འདུག་བ། དེ་ཡང་དེ་ལ་ཡང་ལུང་འདྲེན་ག་རེ་གནང་རེད་ཟེར་ན། དགེ་བའི་བཤེས་གཉེན་ཤ་ར་བ་ཆེན་པོའི་གསུང་ཅིག་ལུང་འདྲེན་གནང་འདུག་བ། དགེ་བའི་བཤེས་གཉེན་ཤ་ར་བ་ཆེན་པོས་ག་རེ་གསུངས་ཡོད་རེད་ཟེར་ན། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་ལྟ་བ་ཞིག་ལ་བླ་མ་ཟེར་བ་ཡིན། དེ་ལས་ལྡོག་པའི་རྣམ་གྲོལ་སྒྲུབ་པའི་བླ་མ་མི་ཡོང་། བླ་མ་མཚན་ཉིད་དང་ལྡན་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། པའི་ཆོས་ཚུལ་བཞིན་དུ་སྒྲུབ་པའི་ཐུགས་མཉེས་པ་དེ་འདྲ་ཅིག་དགོས་རེད་མ་གཏོགས་པའི་གི་ཅིག་ག་རེ་ཞུ་བ་རེད། ཅིག་འབུལ་བ་ལ་དགའ་པོ་ཡོད་དེ། འབུལ་བ་ལ་དགའ་པོ་ཡོད་དེ། དངོས་པོ་ལ་ཡང་ཞེན་ཆགས་ཆེན་པོ་ཡོད་དེ། དེ་འདྲ་ཅིག་ལ་བླ་མ་ཟེར་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་བླ་མ་མཚན་ཉིད་དང་ལྡན་པ་ཟེར་ཡ་དེ། ཆོས་ཚུལ་བཞིན་དུ་སྒྲུབ་པའི་ཐུགས་མཉེས་པ། ཟང་ཟིང་ལ་ཅུང་ཟད་ཙམ་ཡང་མི་ལྟ་བ་ཅིག་དགོས་པ་རེད་གསུངས། ད་ག་ནང་བཞིན་གྱི་བླ་སློབ་མཚན་ཉིད་དང་ལྡན་པ་གི་ཕན་ཚུན་གཅིག་གིས་གཅིག་ལ་ཡང་འབུལ་བ་ཕུལ་སྟངས་འམ་བསྙེན་བཀུར་ཞུ་སྟངས་ག་རེ་རེད་ཞེས་བྱས། ད་དེའི་སྐོར་ལ་ཡང་ད་དུང་ཞུས་པ་ཡིན་ན། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་རྒྱག་རྩའི་ནང་ལ་འདི་རིགས་གསུངས་འདུག་བ། ག་རེ་གསུངས་འདུག་ཟེར་ན་ད། བསྐལ་པ་སྔ་མོ་གི་བཀའ་བརྒྱུད་གོང་མ་དེ་ཚོས་ཀྱི་རྩ་བའི་བླ་མ་ཅིག་རྩ་བའི་བླ་མ་ཅིག་བསྟེན་ཕྱིན་ཆད་ལ་ཡ། སོ་སོ་ལ་ཡ་རྒྱུ་འབྱོར་པ་དང་དངོས་པོ་ཅི་ཡོད་པ་ཡིན་ན་ཡང་ཨ་ནི་དེ་ལ་ཡ་བདག་ཏུ་འཛིན་པ་མི་བྱེད་པ། རང་གི་ལག་པ་ལ་ཡ་བྱུང་མ་ཐག་ཏུ་བླ་མ་ལ་ཡ་མཆོད་པ་ཕུལ་གྱི་རེད། ག་རེ་ཟེར་ན། སོ་སོ་ལ་དེ་འདྲའི་གི་ད་མི་གཞན་དག་གི་འབུལ་བ་ཕུལ་ཡག་དང་དེ་འདྲའི་གི་ད་མི་གཞན་དག་གི་ཅིག་སོ་སོ་ལ་ཡ་རྩ་ཆེན་པོ་བརྩིས་བྱས་ནས་དངོས་པོ་ཕུལ་ཡག་དེ་ཡང་གཙོ་བོ་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་བྱུང་ཡང་བླ་མ་ལ་བརྟེན་ནས་བྱུང་བ་ཡིན། ཕུལ་ཡང་བླ་མ་ལ་ཕུལ་དགོས་རེད་དགོངས་བྱས་ནས་དེ་འདྲས་ཀྱི་ཨ་ནི་ཐུགས་ཐག་ཆོད་པོའི་ཐོག་ནས་གང་ལྟར་སོ་སོའི་གི་ཕྱག་ལ་ཡང་བྱུང་མ་ཐག་ཏུ་ཨ་ནི་བླ་མ་ལ་ཡང་ཕུལ་དགོས་རེད། ད་དེ་བླ་མ་ལ་ཕུལ་ཟེར་ཡ་དེ་རྩ་བའི་བླ་མ་བཞུགས་བསྡད་ཡོད་ན་ད་ཁོ་དངོས་སུ་ཕུལ་ཆོག་ཕུལ་གྱི་རེད་བ། ད་རྩ་བའི་བླ་མ་བཞུགས་མེད་ན་ཨ་ནི་ག་རེ་གནང་གི་རེད་ཟེར་ན་སོ་སོ་ལ་ཡང་ཅིག་རྒྱུ་འབྱོར་པ་རབ་ཏོག་ཙམ་བྱུང་བ་ཡིན་ན་ཨ་ནི་རྩ་བའི་བླ་མ་དེ་གི་དུས་མཆོད། དུས་ཀྱི་མཆོད་པ། དགོངས་པ་རྫོགས་པའི་བླ་མ་དེ་ཨ་ནི་དགོངས་པ་རྫོགས་པའི་གི་ད་དུས་མཆོད། དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡང་ང་ཚོས་ཆོ་ག་འདོན་ཡ་དེ་རྗེས་དྲན་བྱེད་ཡ་དེ་ལ་དུས་མཆོད་ཟེར་གི་རེད་པ། ཨ་ནི་དུས་མཆོད་ཀྱི་ཆེད་དུ་ཕར་གཏོང་ཡའམ། ཡང་ན་ཅིག་བླ་མའི་གི་གདན་ས་ལ་ཕར་བསྐྱལ་ནས་འབུལ་བ་ཕུལ་ཡའམ། ད་ནང་བཞིན་གྱི་ད་ནམ་རྒྱུན་སོ་སོ་ལ་ཡ་ཅིག་ཆུ་ཕོར་པ་གང་མ་གཏོགས་འཐུང་ཡ་མེད་པ་ཡིན་ན་ཡང་སྔོན་ལ་ཡ་བླ་མ་ལ་ཡ་མཆོད་པ་ཕུལ་བ་རེད། ནོར་ཨ་རུ་ར་གཅིག་མ་གཏོགས་མེད་པ་ཡིན། ནོར་རྡོག་རྡོག་གཅིག་མ་གཏོགས་མེད་པ་ཡིན་ན་དཔེར་ན་ཨ་རུ་ར་གཅིག་གམ། ཡང་ན་དཔེར་ན་ང་དེང་སང་རུ་ཕྱིན་པ་ཡིན་ན་ཤིང་ཏོག་འདྲ་པོ་རྡོག་རྡོག་གཅིག་མ་གཏོགས་མེད་པ་ཡིན་ན་དེ་གི་ཁ་དེ་བླ་མ་ལ་ཡ་བསྟན་བྱས་ནས་བླ་མ་ལ་མཆོད་པ་ཕུལ་བའི་རྣམ་པ་བྱས་ནས་ཁ་དེ་བླ་མ་ལ་ཡ་བསྟན་ནས་བཞག་གི་རེད། མདོར་ན་ཅིག་སོ་སོ་ནོར་ལ་ཡ་འཁྲི་བ་དང་ནོར་ལ་ཆགས་པ་མེད་པ་ཡིན་ན་ཡང་། བླ་མའི་གི་དོན་དག་ལ་ཡ་ཅིག་ཞལ་ཆད་ཐུར་མ་ཅིག་མ་གཏོགས་མེད་པ་ཡིན་ན་ཡང་འདྲ། ཡང་ན་ཕྲེང་བ་ལ་ཡང་ང་ཚོས་བཅུན་ཛར་ཟེར་ཡ་ཅིག་རྒྱག་ཡོད་པ། ཕྲེང་བ་ལ་བཅུན་ཛར་ཅིག་མ་གཏོགས་མེད་པ་ཡིན་ན་དེ་དཔེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་བཟོ་ཨེ་ཐུབ་ལྟ་ཡག་གི་འདི་འདྲའི་གི་ལུགས་སྲོལ་ཡོད་རེད། དེ་འདྲ་གསུངས་འདུག་བ། བྱས་ཙང་ནམ་རྒྱུན་ང་ཚོའི་གི་དཔེར་ན། ཇ་ཕོར་པ་གང་མ་འཐུང་མ་འཐུང་བ་ཡིན་ནའི། ཅིག་མཆོད་པ་ཕུལ་ཡག་གི་ལུགས་སྲོལ་ཡོད་རེད་པ། དེ་ཡང་གནད་འགག་ཆེན་པོ་རེད། ག་རེ་ཟེར་ན་ད་ཅིག་སོ་སོའི་གི་དཔེར་ན་ཁ་ལག་ད་ཇ་ཕོར་པ་གང་མ་གཏོགས་མེད་པ་ཡིན་ན་ཡང་ད་དེ་ཅིག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས་ད་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། དེ་ཅིག་བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་རྣམ་པ་བྱས། ཨ་ནི་མཆོད་པ་ཕུལ་བྱས་ནས་ཨ་ནི་དེའི་གི་ད་བྱིན་རླབས་ཟེར་ན་འདྲ་འདུག་དེའི་གི་ཞལ་འཕྲོ་ཟེར་ན་འདྲ་འདུག་དེ་སོ་སོ་ལ་ཡ་རྣམ་པའི་མོས་པ་བྱས་ནས་འཐུང་ཡག་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེའི་གི་དཀོར་གྱི་སྒྲིབ་པ་སྦྱོང་ཡག་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་གསུངས་འདུག་བ། ཇ་མཆོད་ཕུལ་ནའི་འདྲ། ལྟོ་མཆོད་ཕུལ་ནའི་འདྲ། དཔེར་ན་ཁ་ལག་རུ་བཟས་པ་ཡིན་ན། ད་དེ་རིང་ཁ་ལག་ཡག་པོ་ཡོད་ན་འདྲ། ཡང་ཁ་ལག་རྒྱས་པ་ཡོད་ན་འདྲ། ཁ་ལག་རྒྱས་པོ་ཞེ་དྲག་མེད་ཁོ་སྟབས་བདེ་པོ་ཅིག་མ་གཏོགས་མེད་པ་ཡིན་ན་དེ་མཆོད་པ་ཕུལ་བྱས། འདི་ང་ལ་ཡིན། གང་མིན་ཅིག་ཅིག་སོ་སོའི་ང་ལ་ཡིན་བསམ་བསམ་རེ་མིན་པ་ཅིག་ངས་ལ་ཡང་ཁོ་མཆོད་པ་ཕུལ་བྱས་རེད་པ། ཨོ་ད་དེ་འདྲ་བྱས་ཡ་དེ་ཨ་ནི་དཀོར་གྱི་སྒྲིབ་པ་སྦྱོང་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་ཅིག་བླ་མ་ལ་ཡང་མཆོད་པ་ཕུལ་ཡ་དེ་འདྲ་བྱས་ནས་ད་གང་ལྟར། དེ་འདྲའི་གོ་ཉིས་ཆོད་འདྲ་པོ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཅིག་རེད་ཤག་འོ་ད་དེ་ལྟ་བུ། གང་ལྟར་ཅིག་བླ་མ་གོང་མ་མང་པོའི་གི་རྣམ་ཐར་ནང་ལོགས་ལ་ཡང་འབུལ་བ་གང་ཐོབ་པ་དེ་དག་ཐམས་ཅད་བསགས་བྱས་ནས། བྱུང་ན་ནི་བླ་མ་སྐུ་དངོས་སུ་བཞུགས་ཡོད་ན་དེ་ལ་ཕུལ། དེ་མ་བྱུང་ན་ཡང་བླ་མའི་དགོངས་པ་རྫོགས་ཡག་གི་ཆེད་དུ་ཕར་འབུལ་བ་དེ་ཚོ་ཕུལ་ཡག་གི་ལུགས་སྲོལ་དེ་འདྲ་ཡོད་བསྡད་པ་ཡིན་པ་རེད། དཔེར་ན་ཆ་བཞག་པ་ཡིན་ན་དཔལ་ལྡན་དུས་གསུམ་མཁྱེན་པ་དང་པོ་དྭགས་པོ་རིན་པོ་ཆེ་མཇལ་དུས་ཙང་ནས་ཨ་ནི་ཁོང་ལ་དངོས་པོ་ཞེ་དྲག་ཕུལ་ཡག་མི་འདུག་བ། ཅ་ལག་ཞེ་དྲག་ཕུལ་ཡག་ཡོད་མ་རེད། ཕལ་ཆེར་ཅིག་མེ་ཏོག་ཅིག་དང་ཨ་ནི་དར་ཁ་དེ་འདྲ་10་ཙམ་མ་གཏོགས་ཕུལ་ཡག་མེད་པའི་སྐད་ཆ་རེད། ག་རེ་ཟེར་ན་དེ་དུས་ཁོང་ད་དེ་རེད་ཨ་ཅོ་གནས་སྐོར་གྱི་ཟུར་ཞིག་རེད་བ། དེ་འདྲ་ཡིན་དུས་ཅ་ལག་ཞེ་དྲག་ཕུལ་ཡག་ཡོད་མ་རེད། ད་ཡིན་ན་ཡང་སྐུ་ཚེའི་སྨད་ལ་ཡང་མར་ཁམས་ལ་ཕེབས། ཁོང་གི་ཕ་ཡུལ་དང་། ཁོ་རང་གི་ཕ་ཡུལ་དང་ཨ་ནི་ད་ནས་ཅིག་སྒམ་པོ་གནས་ནང་ལ་སོགས་པ་ལ་མར་ཕེབས་བྱས་ནས་ཨ་ནི་མཛད་འཕྲིན་རྒྱས་པོ་བྱུང་། མཛད་འཕྲིན་རྒྱས་པོ་བྱུང་བ་དེ་ལ་བརྟེན་ནས་ཨ་ནི་མི་མང་པོས་འབུལ་བ་ཕུལ། འབུལ་བ་ཕུལ་བ་དེ་ཚོ་ཚང་མ་ལོ་བསྣམས་བྱས་ནས་འབུལ་བ་ཁ་ཤས་ཁོང་ཕ་ཡུལ་ནས་ཡར་མ་ཕེབས་གོང་ནས་ཡར་བསྐུར་བྱས་ནས་དྭགས་ལྷ་སྒམ་པོ་ལ་སོགས་པ་ལ་དེ་བསྐུར་གནང་འདུག་བ། ཨ་ནི་ད་ནང་བཞིན་ད་དུང་དཔེ་ལྷག་མ་བྱུང་བ་དེ་ཚོ་ཚང་མ་ལོ་བསྣམས་བྱས་ནས་ད་ཕལ་ཆེར་དགུང་ལོ་མཐོན་པོ་70་དོན་གྲངས་ཚར་ལ་ཕེབས་དུས་ཙང་ནས་ཨ་ནི་ཡར་དབུས་གཙང་ལ་ཡར་ལོག་ཕེབས་རེད་བ། ལོག་ཕེབས་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་ཨ་ནི་སོ་སོ་ལ་ཡར་ཅིག་ཏོག་ཙམ་འབུལ་བ་ཡོད་པ་དེ་ཚོ་ཚང་མ་ལོ་བླ་མའི་གི་གདན་ས་ལ་ཡར་ཕུལ་དགོས་འདུག་དགོངས་བྱས་ནས་དེ་ཕུལ་ཡག་ཆེད་དུ་ཕེབས་པ་ཡིན་གསུངས་འདུག་བ། སྐབས་དེ་དུས་ད་ལྟ་དུས་གསུམ་མཁྱེན་པ་ཡར་ཁམས་ནས་ཕེབས་ཐེངས་གཉིས་པའི་སྐབས་ལ་ཡར་ཕེབས་ཐེངས་གཉིས་པའི་སྐབས་ལ་ཡར་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་དུས་ཙང་ནས། དྭགས་ལྷ་སྒམ་པོ་ལ་ཕེབས་པའི་སྐབས་དེ་དུས་ཙང་ནས་དྭགས་ལྷ་སྒམ་པོ་ལ་ཡར་ཨོ་ག་རེ་ཟེར་ཕེབས་ཐེངས་གཉིས་པའི་སྐབས་དབུས་གཙང་ལ་ཕེབས་དུས་ཙང་ནས་སྐབས་དེ་དུས་དྭགས་ལྷ་སྒམ་པོ་ལ་ཡར་དྭགས་པོ་རིན་པོ་ཆེ་བཞུགས་ཡོད་མ་རེད། ཨ་ནི་སྒོམ་རྩེ་བཞུགས་ཡོད་མ་རེད། གཉིས་ཀ་ལོ་ཞིང་གཤེགས་ཟིན་པ་རེད། ཡིན་ན་ཡང་ད་དུང་དུས་གསུམ་མཁྱེན་པས་མུ་མཐུད་ནས་འབུལ་བ་ཕུལ་བྱས་ནས་གསེར་གྱིས་བྲིས་པའི་གི་གླེགས་བམ་100་དང་དེ་ནས་པའི་མཛོ་100་དང་རྟ་100་དང་གཡུ་ཆེན་པོ་ལ་སོགས་པ་དེ་འདྲས་ཀྱི་ད་ཅ་ལག་ནོམ་པ་ཡོད་པ་ཟེར་ན་འདྲ་འདུག་རྩ་ཆེན་པོ་དེ་འདྲ་མང་པོ་ཕུལ་བའི་ལོ་རྒྱུས་ཡོང་བསྡད་ཀྱི་འདུག་བ། ད་དེའི་གི་ཅིག་བླ་མ་ལ་འབུལ་བ་ཕུལ་བའི་ལོ་རྒྱུས་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་དུས་གསུམ་མཁྱེན་པ་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཨ་ནི་ཅིག་དངོས་པོ་གང་ལ་ཡང་བདག་འཛིན་མེད་པ་ཟེར་ན་འདྲ་འདུག་དེ་འདྲའི་གི་རྣམ་ཐར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ད་ལྟ་དུས་གསུམ་མཁྱེན་པ་གླང་གི་ལོའི་གི་སྟག་ཟླ་བའི་གི་ཚེས་3་ལ་དགོངས་པ་རྫོགས་པ་རེད། ད་ཚེས་3་ལ་དགོངས་པ་རྫོགས་པ་ཡིན་དུས་ཙང་ནས་དེ་དགོངས་པ་མ་རྫོགས་གོང་གི་ཉིན་གཉིས་ཀྱི་གོང་ལ་ཡ། ཉིན་གཉིས་ཀྱི་གོང་ཟེར་དུས་སྟག་ཟླ་བའི་གི་ཚེས་1་རེད་བ། ཚེས་1་གི་ཉིན་མོ་དེ་ལ་ཡ། ཨ་ནི་དགེ་བཤེས་གཙང་སོ་བ་ལ་སོགས་པ་དེ་འདྲས་ཀྱི་སློབ་མ་གལ་ཆེ་བ་ཁ་ཤས་ཤིག་ཚུར་བསྡུས་བྱས་ནས་ཨ་ནི་དེ་ཚོ་ལ་ཡ་ཞལ་ཆེམས་གནང་ཡོད་པ་རེད། ཞལ་ཆེམས་ག་རེ་གནང་རེད་ཟེར་ན། ཨ་ནི་ང་ལ་ཡ་ངས་བདག་ཏུ་བཟུང་བའི་གི་ཅ་ལག་གཞན་དག་གང་ཡང་མེད། ང་རང་གི་གཟུགས་པོའི་སྟེང་ལ་ཡང་གོན་བསྡད་ཡག་གི་ཨ་ནི་དུག་ལོག་འདི་དང་ཨ་ནི་ཅིག་ད་ལྟ་རྩམ་པ་འཐག་ཡག་ཅིག་ཡོད་ས་རེད། དེ་རྩམ་པ་འཐག་ཡག་ཅིག་ཡོད་ས་རེད། རྩམ་པ་འཐག་ཡག་གི་རང་འཐག་ཅིག་ད་དེ་རང་འཐག་དེ་གཅིག་བྱས་ན་ག་སོ་རེད། དེ་གི་གནང་མེད་འགྲོ། དྭགས་པོ་རིན་པོ་ཆེ་གནང་མེད་འགྲོ། གང་ལྟར་བྱས་ནས། ལུས་པོའི་སྒང་ལ་གོན་ཡག་གི་ཨ་ནི་ན་བཟའ་འདི་དང་ཨ་ནི་རྩམ་པ་འཐག་ཡག་གི་རང་འཐག་ཅིག་མ་གཏོགས་མེད། གཞན་དག་ཡོ་བྱད་ཐམས་ཅད་དགེ་འདུན་ལ་དབང་བ་ཡིན། ད་ག་ནང་བཞིན་གསེར་སྲང་25་དང་དངུལ་དང་གཡུ་དང་དར་ཟབ་དང་མཛོ་དང་རྟ་དང་ཐབས་ཆས་མང་པོ་ཞིག་ཡོད། དེ་གའི་དེ་ཚང་མ་ལོ་ཁྱེད་རང་ཚོ་བདག་པོ་རྒྱབ་བྱས་ནས་ཨ་ནི་རྗེས་ལ་ཡག་པའི་ནས་ལ་བརྗེ་པོ་རྒྱོབ་ཤོག་ནས་ཉོས་ནས། རྩམ་པ་ཟ་ཡ་ལ་ནས་དགོས་རེད་པ། རྩམ་པ་བཟོ་ཡ་ལ་ནས་དགོས་རེད་པ། དེ་འདྲ་ཡིན་དུས་ཙང་དེ་གའི་དེ་ཚང་མ་ལ་ཕར་བཙོང་བྱས་ནས་ཨ་ནི་ནས་བཟོས་ཤོག་ནས་བཟོས་ནས་ཨ་ནི་གྲྭ་པ་དེ་ཚོ་ལ་ཕར་སྐུ་འགྱེད་རྒྱོབ་ཤོག་ཨ་ནི་ང་དགོངས་པ་རྫོགས་པའི་རྗེས་ལ་ཡང་ཁྱེད་རང་ཚོ་ལོ་གཅིག་གཉིས་ཀྱི་འདིར་ཡང་སྡོད་ཤོག་གསུངས་འདུག་བ། དེ་དུས་ཙང་ནས་མཚུར་ཕུ་དེ་པའི་མཚུར་ཕུ་དེ་ད་ཕྱིས་ག་རེ་ཞུ་བ། ཕྱིས་སུ་ཅིག་ལུང་པ་ཁུག་ཀྱོག་འདྲ་པོ་ཅིག་བརྩི་གི་ཡོད་རེད་པས། ཁུག་ཀྱོག་ཞེ་པོ་ཅིག་ལ་ཡོད་རེད་པ། ད་སྔོན་མ་དུས་གསུམ་མཁྱེན་པའི་སྐབས་དུ་བ་ཁུག་ཀྱོག་ནང་ནས་ཁུག་ཀྱོག་པའི་ལུང་པ་ཁུག་ཀྱོག་ཞེ་པོ་ཅིག་ལ་བརྩི་གི་འདུག་བ། བྱས་ཙང་ཨ་ནི་ཁོ་རང་དུས་གསུམ་མཁྱེན་པ་དེ་བཞུགས་བསྡད་པའི་གི་དབང་གིས་ད་ཁོ་མི་དེ་ཚོ་འཛོམས་ཀྱི་ཡོད་རེད་མ་གཏོགས་ནམ་རྒྱུན་དེ་མི་ཞེ་དྲག་འཛོམས་ཀྱི་ཡོད་ས་མ་རེད། བྱས་ཙང་ཨ་ནི་རྐང་བཙུགས་ནས་དུས་གསུམ་མཁྱེན་པའི་གི་ཞལ་ཆེམས་བཞག་གནང་ནས་ཨ་ནི་ཁྱེད་རང་ཚོ་ལོ་གཅིག་གཉིས་ཀྱི་འདིར་སྡོད་ཟེར་བྱས་གསུངས་འདུག་བ། དེ་གསུངས་དུས་ཙང་ནས་དེ་དཔོན་གྲགས་སེང་ཟེར་ཡ་དེ་གིས་ད་འདི་ལ་བསྡད་མཁན་ཅིག་ཡོང་གི་རེད་པས་ཟེར་ཏེ་ལུང་པ་ཁུག་ཀྱོག་འདི་འདྲ་ད་དུང་པའི་བསྡད་མཁན་ཡོང་གི་རེད་པས་ཟེར་བྱས་ཞུས་འདུག་བ། དེ་ཞུ་དུས་ཙང་ནས་ཨ་ནི་དུས་གསུམ་མཁྱེན་པ་པ་ཡ་ཙོག་ཙོག་ཅིག་བཞུགས་བྱས་པའི་སྤྱན་ཅིག་ད་པའི་གདངས་བྱས་ནས་གཟིགས་ནས་མ་མཐའ་ཡང་པའི་ལོ་གཅིག་གཉིས་ཅིག་བསྡད་ཐུབ་ཀྱི་མ་རེད་པས་ཟེར་བྱས་དེ་འདྲས་མའི་བཀའ་འདུག་ག་ཞུ་བཀའ་ནན་པོ་རུ་ཕེབས་འདུག་བ། འོ་ད་དེ་འདྲས་བྱས་བྱས་གང་ལྟར་སྐབས་དེ་དུས་ཙང་ནས་མཚུར་ཕུ་དེ་ལུང་པ་ཁུག་ཀྱོག་ཞེ་པོ་བྱས་བྱས་ནམ་རྒྱུན་མི་བསྡད་མཁན་དེ་བསྡད་ཡག་ལ་ཡང་དཀའ་ལས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་ད་ག་ད་དུས་གསུམ་མཁྱེན་པ་ལ་ཡ་ཨ་ནི་འབུལ་བ་ཕུལ་མཁན་མང་པོ་བྱུང་པ་རེད་དེ། ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཨ་ནི་བདག་ཏུ་བཟུང་བ་དེ་སྐུ་ལུས་ལ་མཆོད་ཡག་གི་ན་བཟའ་དེ་དང་རྩམ་པ་ཐག་བཅད་ཀྱི་རང་འཐག་ཅིག་མ་གཏོགས་མེད་པའི་གི་ད་གནས་ཚུལ་གསལ་པོ་ཡོད་པ་དེ་འདྲ་ཞིག་རེད། ད་ནང་བཞིན་སྟག་ལུང་ཐང་པ་བཀྲ་ཤིས་དཔལ་ཁོ་རང་། སྟག་ལུང་ཐང་པ་བཀྲ་ཤིས་དཔལ་དེ་ཡང་སྐུ་འཁྲུངས་ས་དེ་ཏོག་ཙམ་ཁྱིམ་ཚང་འབྱོར་པ་ཡོད་བསྡད་པ་ཅིག་ཡིན་ས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོང་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་མཇལ་དུས་ཙང་ནས་གསེར་ལ་སོགས་པ་དེ་འདྲ་ཕུལ་ཡག་འདུག་བ། ཨ་ནི་དུས་ཕྱིས་སུ་སྟག་ལུང་གི་གདན་ས་ཕྱག་བཏབ་ནས་མཛད་འཕྲིན་རྒྱས་པ་བྱུང་། འབུལ་བ་མང་པོ་བྱུང་། འབུལ་བ་མང་པོ་བྱུང་བ་དེ་དག་ཐམས་ཅད་སྔ་རྗེས་བྱས་ནས་ཨ་ནི་ཕག་མོ་གྲུ་ལ་ཡ་བཏང་ནས་འབུལ་ཆེན་ལན་བཞི་བྱས་པ་ཡིན། འབུལ་བ་ཆེན་པོ་ཐེངས་བཞི་བྱས་པ་ཡིན་གསུངས་འདུག་བ། གསེར་སྲང་100་ཡི་གི་ཨ་ནི་དཀར་མེ་མར་མེ་ནུབ་གཅིག་ལ་ཕུལ་བ་ཡིན་ཟེར་བྱས་འདི་གསུངས་འདུག་བ། ད་ཡིན་ན་ཡང་སྐུ་གཤེགས་པའི་སྐབས་ལ་ཡ་ཨ་ནི་ཁོང་གི་ཀ་ཆ་ཐམས་ཅད་ཁོང་གི་ཅ་ལག་ཐམས་ཅད་དེ་ཨ་ནི་གདན་ས་ཕག་མོ་གྲུ་པ་ལ་ཡང་བསྔོ་བ་གྱིས་ཤོག་ཟེར་བྱས་བསྔོ་བ་གྱིས་ཤོག་དེ་ལ་ཡང་ཕུལ་ཤོག་གསུངས་འདུག་བ། ད་ཡིན་ན་ཡང་སློབ་མ་དེ་ཚོས་གསོལ་བ་བཏབ་བྱས་ནས་ཨ་ནི་བླ་མའི་གི་དགོངས་རྫོགས་སྒྲུབ་ཡག་གི་ཆེད་དུ་ཨ་ནི་ཅ་ལག་ཏོག་ཙམ་ཅིག་ཉར་བའི་གི་ལོ་རྒྱུས་ཡོད་རེད། གཞན་མ་གཏོགས་ཚང་མ་ལོ་ཨ་ནི་གདན་ས་ཕག་མོ་གྲུ་ལ་ཕུལ་ཤོག་ཟེར་དེ་ནས་གསུངས་འདུག་བ། འོ་ད་དེ་ལ་སོགས་པ་དེ་འདྲའི་གི་ད་དཔལ་ལྡན་དུས་གསུམ་མཁྱེན་པ་ཡིན་ནའང་འདྲ། འབྲི་གུང་འཇིག་རྟེན་གསུམ་མགོན་ཡིན་ནའང་འདྲ། དཔལ་ལྡན་སྟག་ལུང་ཐང་པ་ལ་སོགས་པ་དེ་འདྲའི་གི་བླ་མ་དེ་ཚོ་ད་ཕྱོགས་གཅིག་ནས་བླ་མ་རེད་བ། ཕྱོགས་གཅིག་ནས་བླ་མ་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་རང་རང་སོ་སོའི་བླ་མ་ལ་ལྟོས་པ་ཡིན་ན་སློབ་མ་ཡང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་ཡང་མཚན་ཉིད་ལྡན་པ། བླ་མའི་ངོས་ནས་བཤད་ན་བླ་མ་མཚན་ཉིད་ལྡན་པ། སློབ་མའི་ངོས་ནས་བཤད་ན་སློབ་མ་མཚན་ཉིད་ལྡན་པ། དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཚོའི་གི་རྣམ་ཐར་ལ་ཡང་ང་ཚོས་གི་གང་ཐུབ་ཐུབ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཡིན་ས་རེད། ལགས་སོ། ད་དེ་རིང་ཞུ་ཡག་དེ་ག་ཚོད་ཡིན།